སྒྲུང་དེ་ཅིག་ལྟ་རོགས། ལགས་སེ། ལོ་ག་ཚོད་ཡིན་པ། ཆང་ས་བརྒྱབ་ཚར་ཡོད་པས་ལ། ཆང་ས་བརྒྱབ་རྒྱུ་ཡིན། ལོ་38། ཨོ་ཡ། ཨ་ནི་ཨ་ཅག་རང་བསྡད་བསྡད་དུས་ངོ་ཚ་གི་འདུག་ངས་མར་ཕུད་གོ། ཨ་ཅག་རང་མི་འདི་ཡང་ཉོན་ཨ། ཐུགས་རྗེ་ཆེ། ཨ་ཅག་ཡང་མ་ཡོང་མ་ནུས་པ་བྱས་ཤག་ད་གིན་ནས། ཨ་ཅག་རང་སོ་སོ་གི་འདུན་ཞེན་ད་ལོ་ལོ་ལ་དངུལ་ཚུར་ཡོང་ཡ་དེ་སྣང་དག་མི་འདུག་བརྩེ་དུང་དེ་ལ་རང་སོ་སོ་གི་བློ་གཅིག་སེམས་གཅིག་བྱེད་ཐུབ་མཁན་གྱི་མི་ཞིག་འདུག་ཨ། ཨ་ཅག་རང་སོ་སོ་གི་འདུན་ཞེན་བརྩེ་དུང་དང་དེ་འདྲའི་སྐབས་ལ་ད་ཡག་པོ་བརྟན་པོ་བྱེད་ཐུབ་མཁན་གྱི་བུ་མོ་ཞིག་འདུག་ཨ་ནི་ཨ་ཅག་རང་སོ་སོ་གི་འདུན་ཞེན་བརྩེ་དུང་དང་དེ་འདྲའི་སྐབས་ལ་ཅེ་ཧྲོ་我有几十岁。宝贝，我从那边半夜开始看的啊，宝贝，不好意思，等一下啊。 རང་སོ་སོ་གི་འདུན་ཞེན་བརྩེ་དུང་དང་དེ་འདྲའི་སྐབས་ལ་ད་ཕར་ཕྱོགས་ལ་སླེབས་ཤིག་བསམ་བཏང་ཐུབ་མཁན་མེད་པས། ཕར་ཕྱོགས་ལ་སླེབས་ཤིག་དེ་འདྲ་དེ་འདྲ་རེད་ཤག་ཕི་འདྲ་ཕི་འདྲ་རེད་ཤག་ཟེར་མཁན། འོ་དེ་འདྲའི་སྐབས་ལ་ཕར་ཕྱོགས་ལ་སླེབས་ཤིག་བསམ་བཏང་ཐུབ་མཁན། འོ་དེ་འདྲ་ཞིག་དགོས་ཀྱི། ལས་ཀའི་སྒང་ལ་གོ་སྐབས་དང་དེ་འདྲའི་སྐབས་ལ་དམ་འཛིན་ཡག་པོ་ཞིབ་ཅིག་དེ་འདྲ་གལ་ཆེ་ཐུབ་མི་འདུག་ཨ་ཅག་ད་ལོའི་ལོ་ལ་རང་སོ་སོ་གི་ལས་ཀ་དང་དེ་འདྲའི་སྐབས་ལ་འདྲ་པོ་འདྲ་པོ་དེ་འདྲ་ད་སོ་སོ་གི་དཔལ་འབྱོར་གྱི་འོག་ལ་རང་སོ་སོ་གི་ཚོང་ལས་དེ་གཉེར་ཐུབ་མཁན་རེད་བསམ་ས། ཡང་མིན་ན་རང་སོ་སོ་གི་དེ་སྒང་ལ་དངུལ་དེ་འདྲ་ཚུར་བསགས་ཐུབ་པ་བསམ་ས། འོ་དེ་འདྲ་ཡོད་ན་ཚོད་ལྟ་ཞིག་གནང་ཨ། ཅག་ཚོད་ལྟ་གནང་ཨ། རང་ཉིད་སོ་སོ་གི་འདུན་ཞེན་ན་ཕ་མའི་ཁ་ལ་སླེབས་ཟིན་ལྟ་དགོས། ཕ་མ་དང་དེ་འདྲའི་ཁ་ལ་ཞིབ་ཅིག་དེ་འདྲ་གས་ལྟ་ཐུབ་མི་འདུག་ལ། རང་སོ་སོ་གི་འདུན་ཞེན་ན་ཁོག་རྒྱ་ཆེན་པོ་ཞིབ་ཅིག་དེ་འདྲ་གས་མི་འདུག་ཨ་ཅག་གི། རང་སོ་སོ་གི་ལས་ཀ་དང་དེ་འདྲ་ག་རེ་བྱས་པ་ན་ཡོད་ཡོད་མ་བྱེད་ཨ་ཅག་གི། ད་ང་བྱེད་ཐུབ་གི་མ་རེད་བསམ་བསམ་སོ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 ་པ་ལོག་གོ་མེད་པ་ལ་སོགས་པ། སོ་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 ཡིད་ཐང་ཆད་པ་ལ་སོགས་པ་དེ་འདྲ་ག་ལས་བྱེད་འགྲོ་གི། རང་ཉིད་སོ་སོ་གི་འདུན་ཞེན་ན་རླུང་རྟ་ཐོན་མི་འདུག་ཨ་ཅག་གི། རླུང་རྟའི་ཐད་ཞེན་སྣང་དག་མི་འདུག་རང་སོ་སོ་གི་འདུན་ཞེན་ན་ཕ་མའི་ཁ་ལ། ད་གསང་བ་ལས་ལས་འདུག་ཨ། གསང་བ་ལས་ལས་འདུག་རང་ཉིད་སོ་སོ་གི་འདུན་ཞེན་ན་རླུང་རྟ་རྒྱུ་ནོར་ཐད་ལ་རླུང་རྟ་ཡག་པོ་ཡོང་གི་ཨ། རྒྱུ་ནོར་དང་དེ་འདྲ་ག་རླུང་རྟ་ཡག་པོ་ཡོང་གི། ད་ལོའི་ལོ་ལ་དངུལ་དང་དེ་འདྲ་ག་ལ་འཁོར་སྟངས་བརྟན་པོ་ཞིབ་ཅིག་འཁོར་གི། ཡག་ཤོས་བྱུང་ན་ལས་ཀའི་ཐད་ལ་ད་ལྟ་སོ་སོ་གི་ཚོང་ལས་རྒྱབ་བསམ་ས། འོ་དེ་འདྲ་ཡོད་ན་དེ་འདྲ་ག་ལ་ཅིག་ལྟ་ཐུབ་པ་བྱེད་ད་ཨ་ཅག་གི། དེ་འདྲ་ག་ལ་ཨོ་ཙི་ར་ཅིག་ཡོང་ས་རེད་ཤག་ད་ལོའི་ལོ་ལ་རང་སོ་སོ་རླུང་རྟ་མཐོན་པོ་ཞིབ་ཅིག་བྱུང་། བརྩེ་དུང་འདུན་ཞེན་ན་ཕར་ཕྱོགས་དེ་ལ་སླེབས་ཅིག་བསམ་བཏང་དགོས་པའི་བཟོ་འདྲ། འོ་དེ་འདྲ་ཅིག་སླེབས་ཡོང་གི་ཨ་ཅག་གི། འོ་དེ་འདྲ་ཞིག་འདུག་ཧ་གོ་སོང་ཡ་ཨ་ཅག་གོ་སོང་ན་མི་ག་ཡ་ཧའོ་སི་ལབ་བཞག་རོགས། ཨང་ཀི་དང་པོ་ཞིག་བསྐུར་ནས་འགྲིག་པ། ཨང་ཀི་དང་པོ་ཞིག་བསྐུར་ནས་འགྲིག་པ་ལ། ཨ་ཅག་ཨང་ཀི་དང་པོ་ཞིག་བསྐུར་ནས་འགྲིག་པ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར་ག་ཅིག་ཧའོ་སི་ཨ་ཡ་བྱུང་། སྤུ་གུ་ཆུང་ཆུང་དེ་རེད་པ། དེ་བལྟས་ཚར་བ་རེད། དེ་ཡིན་ན་དེ། ཨ་ཆུ་རྐང་པ་ཆ་ཆུ། ཁམས་བཟང་། ཨོ་ཀྲི་པོ། ལོ། ད་ཟླ་ལྔ་པ་དང་དྲུག་པ་བདུན་པ་ཚོང་རྒྱག་བཟང་ཡིན། ཁ་འདྲི་དམ་མོ་རྒྱག་ད། ལོ་ག་ཚོད་ཡིན་གོ་གོ། ལོ་40། ལགས་སེ། ཨོ་ཚོང་ལས་འདི་ལ་སྣང་དག་ཡོང་ས་མ་རེད་ཤག་ཡིན་ནའི་ལ་འགྲན་རྩོད་ཚ་པོ་འདུག་ཡག་ཤོས་བྱུང་ན་སོ་སོ་གི་དཀའ་ལས་ཤིག་རྒྱབ་དགོས་གི། སོ་སོ་གི་ད་ལས་ཀྱི་རིག་པ་སྒྲིམ་དགོས་གི། འདི་ག་སྣང་དག་མི་འདུག་བརྟན་པོ་ཞིབ་ཅིག་ཡོང་ས་རེད་ཤག་ད་ཕ་ཡུལ་ལ་འབུ་བརྐོ་འགྲོ་རྒྱུ་ན་ཡག་ད། ཚོང་རྒྱག་རྒྱུ་ན་ཡག་ད། ག་རེ་ཡག་ད་འདུག་ད། རང་ཉིད་སོ་སོ་གི་མདུན་བྱས་ན་དེ་གཉིས་འདྲ་པོ་འདྲ་པོ་སླེབས་གི། ཡག་ཤོས་བྱུང་ན་རང་སོ་སོ་གི་ད་ལྟ་ཚོང་ལས་འདི་ལ་ལས་ལྟ་ཐུབ་ན། ཡ་ཡ་ཡ། དེ་འདྲ་ཞིག་འདུག་ཡིན་ནའི་ལས་རང་སོ་སོ་དེ་ག་ཡིད་ཆེས་ཞིབ་ཅིག་བྱས་འགྲོ་ཡ་མ་རེད་ཅོ་ཅོ། རང་ཡག་ཤོས་བྱུང་དེ་འདྲ་ག་ལྟ་བསམ་བསམ་བྱུང་ན་དངོས་འབྲེལ་ཐག་ཆོད་པོ་དེ་འདྲ་གོ་ཡོད་བསམ་བསམ་བྱུང་ན་ཐུགས་བདེན་ཞུ་ས་དངོས་འབྲེལ་གི་མོ་རྒྱག་ས་མི་འདུག་ཨེ། ཨོ་དེ་འདྲས་ཞིག་ལ་ཕྱིན་རྗེས་མོ་ཞིག་བརྒྱབ་ད། ད་ཁྱོད་མོ་ཧ་རེད་ད་ཁྱོད་ཡང་། ང་ཡིན་བཟོ་རྒྱུ་ཁྱོད་རེད། ངས་དེ་ཡུལ་ལ་རེད་ཟེར་ཡིན་བ། མི་རེ་རེ་སེམས་རེ་རེ་སེམས་ནོ་བཟའ་ནོ་རེ་རུ་རུ་ད་ཁྱོད་ལོ་ཤུལ་ས་དེ། ད་ཁྱོད་ག་འདྲས་བཟོ་ནོ་དེ་འདྲས་ཟེར་རྒྱུ། ཨ་ཙི་ཞེ་ན་ལ། ཡག་ཤོས་བྱས་ན་ཀུ་ཀུ་ཅུ་དེ་འདྲས་ཅིག་ལ་སོང་མོ་དངོས་འབྲེལ་ཅིག་བརྒྱབ་ད་ཡག་རེད་ཅུ་ཅུ་ཀུ་ཀུ། ད་ཚོང་རྒྱ་ཆེན་པོ་ཙི་ཅག་བཟང་ཡིན་དེ་དུས། ད་དེ་འདྲ་ཚོ་ན་བཟང་དེ་དུས་ཁྱོད་ལོ་ད་མོ་བྱས་དེ་ལ། ཡོ་ཀུ་ཀུ་ག་ནས་རེད། བི་རུ། བི་རུ་ག་རེ་ཡིན། བི་ཤེས་མདོག་ང་བི་རུ་རེད་ཁྱོད་ཧ་གོ་མི་འདུག་ཡིན། ཧ་གོ་མི་འདུག་བི་རུ་ཧ་རེ་རེད། བེང་ག་ཡག་ཤོས་བྱུང་ན་མོ་དངོས་འབྲེལ་རྒྱག་ས་དེ་འདྲ་ཚོ་སོང་ཨ་ཀུ་ཀུ། ད་མོ་བཙུགས་པ། ཁྱེད་ཚོས་ད་གོམ་ད་གྲུབ་པོ། 可以看什么呢？什么算？连线都不会被看吗？连线都，我靠！我把连线都忘了，忘得一干二净了。我操！我操！我操！等一下，连线一个、两个、三个。连线有八个人，连线有八个人的，先看一下这里有几个人啊。这里，我靠，这这么多人。先我们都看，看完了之后再看连线的吧，是不是？再看连线的，我连线的马上就那边这样，好不好？舅舅，哥哥点赞。 ཡིན། ཡོ། གཞན་པའི་ཁེ་ཡོད་རེད། ཡིན་ད་མེད། ཡོ་གུ་གུ་ཡོ། དེ་ཆོ་གུ་གུ་ཆོ་མོ་དངོས་འབྲེལ་རྒྱབ་ས་དེ་འདྲ་ཚོ་གསུངས་ད། ཡོ་ཡོ་ཡོ། ཡོ་གུ་གུ། ཨ་ཆུ་རྐང་པ་ཆག་ཆེ། ཁམས་བཟང་ལ། ཨོ་ཀེ་ལ། ག་གི་ཐད་ད་ཉན་པ་ཅོ་ཅོ། ད་ང་ཚོང་བྱེད་ཀྱི་ཁེ་བཟང་དེ་འདྲ་ཞེ་དྲག་ཅིག་ཡོང་གི་མི་འདུག་ད་ད་ལོ་ཚོང་ག་འདྲ་སེ་བྱས་ནས་ཡག་གི་འདུག་གི་ལ། ལོ་ག་ཚོད་ཡིན་པ། ལོ་36ཡིན། རང་ཉིད་སོ་སོ་གི་མདུན་བཤད་ན་བརྟན་པོ་ཞེ་པོ་ཅིག་དེ་འདྲ་གལ་བྱུང་མ་སོང་། ཚོང་ལམ་ད་ལོའི་ལོ་ལ་ཡག་པོ་ཞེ་པོ་ཅིག་དེ་འདྲ་གལ་ཡོང་བ་མི་འདུག་རོགས་པ་དང་དེ་འདྲས་མཉམ་དུ་བྱེད་ཡ་མི་འདུག་གལ་སྲིད་རོགས་པ་དང་དེ་འདྲས་མཉམ་དུ་བྱས་ཡོད་ན། རང་སོ་སོ་རོགས་པ་དང་དེ་འདྲས་མཉམ་དུ་བྱེད་ཡ་མི་འདུག་བརྟན་པོ་ཞེ་པོ་ཅིག་དེ་འདྲས་གལ་བྱུང་མ་སོང་ན། འདི་ག་ལམ་འགྲོ་ཞེ་པོ་ཅིག་རྒྱུག་པ་སོགས་དེ་འདྲས་བྱུང་མ་སོང་ཅོ་ཅོ། ལགས་སེ་ལགས་སེ། ད་ལྟ་ག་རེ་བཙུགས་བསྡད་ཡོད། ག་རེ་ཚོང་ག་རེ་རྒྱབ་དགོས། ད་དུས་སུ་ཞི་ཡི་དེ་འདྲ་ཁྲམ་ཕི་དེ་འདྲ་ཅིག་ཡོད་པ། ག་འདྲ། ཞི་ཡི་ཟེར་ཞི་ཡི་ཟེར་དེ་འདྲ་ཡོང་གི་འདུག་དེ་འདྲ་ཁུལ་གྱི་ཨ་ནི་ད་གྲོང་པ་ལ་མ་སྐོར་ར་ར་རྒྱབ་ཀྱི་འགྲོ་ནི་དགའ་ས་འགའ་ཡང་ན་ལྷ་ས་ལ་འདུག་ནི་དགའ་ས་འགའ་གི་ལ། ཡོ། རང་སོ་སོ་གི་ཡག་ཤོས་བྱུང་ན་སྐོར་ར་ཞིག་རྒྱབ་བྱས་རྒྱུ་ད། ལགས་སེ། འདི་ག་ཚུར་ཡོང་ཡག་ཞེ་པོ་ཅིག་དེ་འདྲ་གལ་ཡོང་ས་མ་རེད་ཤག་ཡིན་ནའི་ལས་རང་སོ་སོ་ལས་སྟབས་བདེ་བདེ་བས་ཡག་པོ་ཞེ་པོ་ཅིག་དེ་འདྲ་གལ་བྱུང་མ་སོང་། ལགས་སེ་ལགས་སེ། དེ་འདྲ་ཞིག་འདུག་ཡག་ཤོས་བྱུང་ན་ཕར་ཚུར་ལས་སུ་འགྲོ་ཐུབ་པ་བྱས་འགྲོ་སྟངས་ཚ་པོ་ར་ཞིག་དགོས་ཀྱི་ད། ལགས་སེ་ལགས་སེ་གི་ལ་ད་སོ་སོ་སེམས་པ་སྐྱིད་པོ་གང་ཅིག་མེད་པ་དེ་འདྲ་རེད་ཟེར་ག་རེ་ཡིན་ན་དེ་ད་ཡ་རེད་ལ། རང་ཉིད་སོ་སོ་གི་མདུན་ནས་བཤད་ན། རང་སོ་སོ་སེམས་པ་སྐྱིད་པོ་དང་དེ་འདྲ་མེད་པ་མེད་མགྱོགས་བཟའ་ཚང་གི་དེ་འདྲའི་ག་ལ་ལས་ལས་འགྲོ་གི་ད་རང་སོ་སོ་ཆང་ས་རྒྱབ་ཡོད་པས། མེད། རང་སོ་སོ་གི་བརྩེ་དུང་ད་བརྩེ་དུང་ཆང་ས་ཐད་ལ་འགྲོ་གི་རེད་པ། འོ་དེ་འདྲའི་ག་ལ་རང་སོ་སོ་སེམས་པ་མ་སྐྱིད་པ་ལས་ལས་ཡོང་གི་ལ་ནི་རང་སོ་སོ་གི་ལས་ཀའི་ཐད་ལ་ཡ་ལི་ཚ་པོ་འདུག་ལགས་སེ་ལ། ལགས་སེ་ལ། ཨ་ནི་ད་ལྟ་གཅིག་བྲིས་ཡོད་དེ། དེ་རིང་སྤུ་གུ་གཅིག་གིས་ང་ནི་ཚོང་རྒྱག་འགྲོ་ན་ཕྱི་ལོགས་མ་སྐོར་ར་རྒྱག་གྲོང་པ་དེ་འདྲ་འགྲོ་ན་ང་ནི་འགྲོ་གི་ཟེར་གི་འདུག་བ། དེ་བརྟན་པོ་བྱུང་མ་སོང་། ཡག་ཤོས་བྱུང་སོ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 ་བྱས། རང་སོ་སོ་ད་ལྟའི་གྲོང་པ་མཉམ་དུ་འགྲོ་ངེས་ཡིན་ཟེར་ཡ་ཞིག་མེད་པས། འོ་དེའི་ནང་ལོགས་ལ་རོགས་པ་ཅིག་དོན་སོང་ནག་ཐིག་དོན་བསྡད་ཤག་ད་གིན་མདུན་ལ་རོགས་པ་དོན་སོང་ནག་ཐིག་དོན་བསྡད་ཤག་ཚོང་ལས་དེ་ལ། ལགས་སེ། ཡག་ཤོས་བྱུང་ན་སོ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 ་བྱེད་ཐུབ་པ་བྱེད། ལགས་སེ་ལགས་སེ། རོགས་པའི་ཐད་ལ་བརྟན་པོ་ཞེ་པོ་ཅིག་དེ་འདྲ་གལ་བྱུང་མ་སོང་། ལགས་སེ། ལགས་སེ་གི་ལ། ཐུགས་རྗེ་གནང་། ལགས་སེ། ཅུ་ཅོ་མ་བྱེད་ཨ། ཅུ་ཅོ་བྱེད་ན་ང་ཡ་ལབ་མིན་ད། ཅུ་ཅོ་བྱེད་ན་བྱུང་མ་སོང་ཨ། ཅུ་ཅོ་བྱུང་ཅུ་ཅོ་བྱུང་བུ་ཞིག་ཁམས་བཟང་ལ། དེ་ནས་ཙང་ཁོང་གིས་དེ་ནས་ཙང་ཨ། 借你的吉言 ཟེར། 好的好的。祝你好运。ག་གི་ཐ་སྙད་པ་ཅོ་ཅོ། ཁ་སང་ཅི་ལྟར་རོ། ལོ་ག་ཚོད་ཡིན་པ་ལ་ཆང་ས་བརྒྱབ་ཚར་ཡོད་པས་ལ། ལོ་21་ཆང་ས་རྒྱག་རྒྱུ་རེད། ལགས་སེ། རང་ཉིད་སོ་སོ་མདུན་ནས་བཤད་ན་རླུང་རྟ་ཡག་པོ་མི་འདུག་རླུང་རྟའི་ཐད་ནས་རླུང་རྟ་འཐོར་བཏང་ཡག་རེད་ཤག་ད་ལོའི་ལོ་ལ་ཆང་ས་བརྒྱབ་བསམ་བསམ་དེ་འདྲས་ད་རང་སོ་སོ་དགའ་རོགས་ཡག་པོ་དེ་འདྲས་ཡང་མིན་ན་རང་སོ་སོ་གི་ཨོ་ཕ་གི་བུ་མོ་དེ་ཨོ་འདུག་བསམ་བསམ་ཨོ་དེ་འདྲས་ཡོད་ན་ད་ལོའི་ལོ་ལ་ཆང་ས་བརྒྱབ་ཨ། ཆང་ས་དེ་ལ་ཡག་པོ་ཡོང་ས་རེད་ཤག་རང་སོ་སོ་གི་ལས་ཀ་དང་དེ་འདྲས་ག་ལ་གྲུབ་འབྲས་བཟང་པོ་རུ་ཐོབ་པ་ཡིན་ནའི་ལས་རང་སོ་སོ་གི་ཡིན་གཅིག་མིན་གཅིག་གི་ད་རང་སོ་སོ་གི་འདི་ལ་ཆོས་དེ་ཞིག་དགོས་ཀྱི་ཨ། ཆོས་དེ་ཞིག་ཨོ་དེ་འདྲ་ཞིག་དགོས་ཀྱི། རང་སོ་སོ་གི་བཟའ་ཚང་ཐད་ལ་ཨོ་དེ་འདྲ་ཞིག་དོན་སོང་། རང་ཉིད་སོ་སོ་གི་ད་ལོའི་ལོ་ལ་ཕར་འགྲོ་ཡག་གི་དངུལ་འདི་ཤུགས་ཆེན་པོ་རེ་ཞིག་འགྲོ་བ་དེ་འདྲ་ག་ལེ་ལྟ་ཐུབ་པ་བྱེད། རང་སོ་ སོ་གི་མདུན་ནས་བཤད་ན་ལས་ཀ་དང་དེ་འདྲ་ག་རེ་འགྲུབ་ཡིན་ད་གཡུག་བཞག་མཁན་ར་ཞིག་འདུག་དགེ་ལུགས་ངན་པ་ལས་ལས་བྱས་འགྲོ་གི། ཕ་ཚ་བཞག་ཨ་གལ་མ་རེད། ཕ་ཚ་བཞག་ཨ་གལ་མ་རེད་ཟེར་ཡ་ཞིག་མི་འོ་དེ་འདྲ་ག་ལས་འགྲོ་གི། བཟའ་ཚང་དེ་ལ་ཁ་རྩོད་ལས་ལས་ཡོང་ས་རེད་ཤག་ཨ། ཡིན་ན་ལས་རང་སོ་སོ་གི་ད་ལོ་ལོ་ལ་ཚུར་ཡོང་ཡག་གི་དངུལ་དང་དེ་འདྲ་ག་ལ་ཡག་པོ་ཡོང་གི་ལ། བརྩེ་དུང་དང་དེ་འདྲ་ག་ལ་རང་སོ་སོ་གི་ད་ཕར་བརྟན་པོ་བྱེད་ཐུབ་མཁན་གི་མི་ཞིག་འདུག་རང་ཉིད་སོ་སོ་གི་རོགས་པ་བརྟན་པོ་ཞིབ་ཅིག་དེ་འདྲ་སྐད་བྱུང་མ་སོང་། རོགས་པ་དང་དེ་འདྲ་ག་ལ་ལས་ལྟ་ཐུབ་པ་བྱེད། རོགས་པའི་ཐད་ལ་ཕ་མས་གི་ལ་རང་སོ་སོ་སློབ་གསོ་རྒྱབ་ས་རྒྱག་གི་ཡོད་ས་རེད་ཤག་ད་ཕ་གི་ཕ་གི་མཉམ་དུ་མ་འགྲོ། དེ་དེ་མཉམ་དུ་མི་འགྲོ། བརྟན་པོ་མི་འདུག་གཅིག་བྱས་པ་རེད། གཉིས་བྱས་པ་རེད། འོ་དེ་འདྲ་ག་ལས་ཡོང་གི། བཟའ་ཚང་ཐད་ལ་རང་སོ་སོ་གི་གཉེན་དང་པོ་གི་བཟའ་ཚང་དེ་ལ་ཧ་ཧུར་བྱེད་ཐུབ་མཁན། རང་སོ་སོ་གི་མི་ཕ་ཆོག་ཚུ་ཆོག་གང་ཟག་གི་ཨོ་ཕ་གིའི་བཟའ་ཚང་དེ་ཡག་པོ་ཞེ་པོ་ཅིག་འདུག་གཅིག་གཅིག་བྱས་ཤག་གཉིས་གཉིས་བྱས་ཤག་ཟེར་འོ་དེ་འདྲ་ལབ་ཐུབ་ས་འོ་དེ་འདྲ་ཅིག་ཡོང་ས་རེད་ཤག་ཡིན་ནའི་ལས་ཕ་ཚུ་ཕ་ཚུ་ཕྱིན་སོང་ཨ་རང་སོ་སོ་གི་བཟའ་ཚང་དེ་ལ་མའོ་ཏུན་ལས་ལས་འདོན་པ་ལ་སོགས་པ་འོ་དེ་འདྲ་ག་ལས་ཡོང་གི། མི་ཕ་ཆོག་ཁ་ལ་ཉན་པ་ལ་སོགས་པ་འོ་དེ་འདྲ་ག་ལས་ཡོང་གི། རང་སོ་སོ་གི་མདུན་བཤད་ནས་རྒྱུ་ནོར་དང་དེ་འདྲ་ག་ལ་འཁོར་སྟངས་ཡག་པོ་ཞེ་པོ་ཅིག་དེ་འདྲ་གས་འཁོར་མ་སོང་ལ། ད་ཕ་མ་དང་དེ་འདྲ་ད་རང་སོ་སོ་གི་བྱེད་མ་ཐུབ་ནས་ལ་ངས་གཅིག་བྱེད་རོགས་བྱེད་དགོས་གཉིས་བྱེད་རོགས་བྱེད་ཕ་མའི་ཁ་ལ་ད་དེ་འདྲས་ཁས་ལེན་འགྲོ་ཡ་མི་འདུག་བརྟན་པོ་བྱུང་མ་སོང་། ཧ་གོ་སོང་། དེ་འདྲ་རེད་ཤག་ལ་ཅོ་ཅོ། ཁོ་ཅི་ང་རོགས་པ་ཅིག་ལྟ་རུ་ཅི་འགྲིག་གི་རེད། བཏང་མེད། མི་གཅིག་ལ་མ་གཏོགས་བཏང་མེད་ཅོ་ཅོ། དགོངས་པ་བཅད་མ་སོང་། ཨ་ད་ལ་ཟེར། ཁོ་ཆེ་ན། མི་གཉིས་གཉིས་བལྟས་ན་ཨ་ནི་ཀྲང་ཧའོ་གཅིག་ན་མི་གཉིས་བལྟས་ན་不行，我们就已经那个了，不得不得不了，是不是？ ད་ཅོ་ཅོ་ཡར་འཛུལ་ཤོག་ཨ་ཡོ། ཅོ་ཅོ་ང་མ་དེ་མ་བྱེད་ད། ཐོས་མ་བྱེད་ད། ཨ་རང་སོ་སོ་གི་ཐོས་བྱས་ཨ་ནི་看不了呀，我们怎么办呀？ རང་སོ་སོ་ལྟ་ཉན་མིན་པས། ཁམས་བཟང་ལ། ཁམས་བཟང་། ཨོ་ལོ་ག་ལྟ་ཉན་པ་ལ། ཚང་མ་ལྟ་ཉན་ཡིན། ལོ་ག་ཚད་ཡིན་པ། ཆང་ས་བརྒྱབ་ཚར་ཡོད་པས། ཆང་ས་བརྒྱབ་མེད། ལོ་21པ། ལགས་སེ། རང་ཉིད་སོ་སོ་གི་མདུན་ནས་བཤད་ན་བརྩེ་དུང་དེ་ལ་སྣང་དག་མི་འདུག་བརྩེ་དུང་དང་དེ་འདྲ་ག་ལ་ཡག་པོ་ཡོང་ས་རེད་ཤག་ཧ་ཧུར་བྱེད་ཐུབ་མཁན་ཞིག་འདུག་ལ། ད་རང་སོ་སོ་གི་བརྩེ་དུང་དང་དེ་འདྲ་གི་སྐད་ཆ་བཤད་ཐུབ་མཁན། མི་ཕར་ལྟ་དུས་ཙམ་པ་ད་ལས་ཞིག་བརྩེ་དུང་ག་ལ་འཁྲབ་ཐུབ་མཁན་དེ་རེད་ཤག་བརྩེ་དུང་གི་བརྗོད་ས་དེ་ནང་ལོགས་ལ་རང་སོ་སོ་རྦད་དེ་ཁོ་ར་དེ་ག་རེ་ཟ། ཤི་མ་ཆིང་སོར་དེ་འདྲ་རེད་ཤག་ཨ། བུ་མོ་གང་པོ་དགའ་པོ་བྱེད་དེ་འདྲ་མེད་པའི་སྐད་ཆ་དེ་དེ་འདྲ་སྙན་པོ་བཤད་ཐུབ་མཁན་འོ་དེ་འདྲ་ཞིག་འདུག་རང་ཉིད་སོ་སོ་གི་མདུན་བཤད་ན་སྔོན་ག་ཕར་གཏོར་ཡག་དེ་དེ་འདྲ་ག་ལ་ཤུགས་ཆེན་པོ་རེ་ཞིག་ཐོག་འགྲོ་གི། དེ་འདྲ་ག་ལས་ལྟ་ཐུབ་པ་འོ་དེ་འདྲ་ག་ལས་བྱེད་དགོས་གི། རང་སོ་སོ་གི་ལས་ཀ་དང་དེ་འདྲ་ག་ལ་ད་རོགས་པ་དང་དེ་འདྲ་ག་ལ་མཉམ་དུ་མ་བྱེད་ན་ཨ་རང་སོ་སོ་གི་བྱེད་མ་ཐུབ་པའི་བཟོ་འདྲ་འོ་དེ་འདྲ་ག་ལས་ཡོང་གི་ཨ། ལགས་སེ། རང་ཉིད་སོ་སོ་གི་མདུན་བཤད་ན་ལས་ཀ་དང་དེ་འདྲ་ག་རེ་བྱས་པ་ན་ཧ་ཧུར་བྱེད་དགོས་པ་ཞིག་འདུག་ལས་ཀ་དང་དེ་འདྲ་ག་ལ་མི་གང་ཚ་ལ་ཚུར་མཉམ་དུ་འཛོམས་བསྡད་དུས་ཙང་སྐད་ཆ་དེ་འདྲ་བཤད་སོང་ན་ཨ་རང་སོ་སོ་གི་ལྟ་ཡི་བྱེད་ཐུབ་མཁན་དེ་རེད་ཤག་ཧ་ཧུར་གང་ཚ་ལ་མཉམ་དུ་ཡོང་མཁན་དེ། རང་ཉིད་སོ་སོ་གི་ལས་ཀ་དང་དེ་འདྲ་ག་ལ་ཡིན་གཅིག་མིན་གཅིག་གི་རང་སོ་སོ་གི་ལས་ཀ་ད་སེམས་ནང་ནས་རང་སོ་སོ་གི་ཡིན་གཅིག་མིན་གཅིག་ངས་འདི་ག་བརྟན་པོ་བྱེད་དགོས། ཡིན་གཅིག་མིན་གཅིག་ངས་འདི་ག་བརྟན་པོ་འགྲོ་ཐུབ་པ་བྱེད་དགོས་བསམ་བསམ་ས་འོ་དེ་འདྲ་ཞིག་དགོས་ཀྱི། བཟའ་ཚང་དེ་ལ་བརྟན་པོ་ཞེ་པོ་ཅིག་དེ་འདྲ་གལ་བྱུང་མ་སོང་། ཕ་ཆོག་བུ་མོ་དེ་ལ་རང་སོ་སོ་ཕར་ལ་ཡིད་ཆེས་མཐོན་པོ་ཞེ་པོ་ཅིག་དེ་འདྲ་གལ་ཡོང་གི་མི་འདུག་ལ། ཅའོ་ལིའུ་མང་པོ་འོ་དེ་འདྲ་གལ་བྱུང་མ་སོང་། རང་སོ་སོ་གི་བཟའ་ཚང་དེ་ལ་ཧ་ཤེས་པ་བསམ་ན་ལས་ལྟ་ཡ་རེད་ཤག་རང་སོ་སོ་གི་མདུན་ནས་བཤད་ན་ལས་ཀ་དང་དེ་འདྲ་ག་རེ་བྱས་པ་ན་ཡིན་གཅིག་མིན་གཅིག་དྲན་ནོ་བྱེད་དགོས་ཀྱི། ད་ཡིན་གཅིག་མིན་གཅིག་ངས་འདི་བྱེད་ཐུབ་པ་བྱེད་དགོས་ཟེར་སོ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 ་འོ་དེ་འདྲ་ཞིག་དགོས་ཀྱི་ཨ། རང་སོ་སོ་གི་ད་ལོ་ལོ་ལ་དངུལ་བསགས་ཡ་དང་དེ་འདྲ་ག་སྣང་དག་མི་འདུག་དངུལ་དང་དེ་འདྲ་ག་ལ་འཁོར་སྟངས་ཡག་པོ་རེ་འཁོར་ས་རེད་ཤག་ཡིན་ནའི་ལ་རང་སོ་སོ་གི་ལག་པའི་ནང་ལ་དངུལ་ཡག་པོ་ཞེ་པོ་ཅིག་དེ་འདྲ་ག་བསྡད་ཐུབ་མི་འདུག་ལག་པ་ཤོར་པོ་རེ་ཞིག་འདུག་ཨ། རང་སོ་སོ་གི་ལས་ཀའི་མདུན་ལམ་ཡག་པོ་ཡོང་ས་རེད་ཤག་ད་ལས་ཀ་དང་དེ་འདྲ་ག་ལ་ཕར་ལྟ་ཐུབ་ན་ལས་ཀའི་སྒང་བརྟན་པོ་ཡོང་པ་ལ་སོགས་པ་འོ་དེ་འདྲ་ག་ལས་ཡོང་གི། ཕ་མའི་ཁ་ལས་ལྟ་ཐུབ་པ་བྱེད། ཕ་མ་དང་དེ་འདྲ་ག་ལ་ཞེ་པོ་ཅིག་ལྟ་ཐུབ་མི་འདུག་ལས་ཀ་དང་དེ་འདྲ་ག་ལ་བཟོ་ཡི་ཚ་པོ་ལོན་ཚ་པོ་རེ་བྱེད་འགྲོ་གི། ལས་ཀ་ག་ས་ག་ལ་བལྟས་པ་ལ་སོགས་པ་འོ་དེ་འདྲ་ག་ལས་ཡོང་གི། ལགས་སེ། ཐུགས་རྗེ་གནང་། ཡོ་ཡོ་ཨ་ཅག་ཡག་བྱུང་། ཡོ་ཨ་ཅག་གི་ཨ་ནི་ག་ལེ་ཐེ་ཡོ་ཡོ་ལ་ཨ། ལགས་སེ་ཡག་ད་དགོངས་པ་བཅད་མ་ཚུགས། ངས་ཕྲག་དོག་བྱེད་དགོས། ཁོང་ཚོ་དགོངས་པ་བཅད་མ་ཚུགས། བུ་མོ་འདི་ས་ད་གིན་ནས་ང་དྲི་བ་བྱས་ནས་ད་ལྟ་མ་གཏོགས་བིང་ལོན་རྐྱང་རྐྱང་རྒྱབ་ཅིག་བསྡད་སོང་། བུ་མོ་འདི་ཆུ་ཚོད་4་ཙམ་ཕྱིན་སོང་། ད་དེ་ངས་ཕྲག་དོག་བྱེད་ཨོང་གོ་དགོངས་པ་བཅད་མ་ཚུགས། ག་གི་ད་ཉན་པ་ཨ་ཅག་གི། ཨོ་ཡ་ད་རེད། ད་རང་སོ་སོ་གོ་སྐབས་དེ་བསྟན་ནས་ལ་རང་སོ་སོ་ལྟ་ཉན་མིན་པའི་ཉི་ཚོད་སྟེང་ལ་མ། ཡ་ཐུག་འདུག་ཨེ། ད་གོ་གི་ག་གི་ལྟ་ཉན་པ་ཨ་ཅག་གི། 我等了好久。 对对对，我看到了，不好意思。 没事，我འདི་ང་འདི་ལྟ་བ་བསམ་བྱུང་། ཨོ། 婚姻 ཅིག་དང་ལས་ཀ་ལྟ་བ་བསམ་བྱུང་ཡ། ལགས་སེ། ལོ་ག་ཚོད་ཡིན་པ་ཨ་ཅག་གི། 23། ལགས་སེ། 婚姻མདུན་ནས་བཤད་ན་རང་ཉིད་སོ་སོ་གི་མདུན་ནས་བཤད་ན་བརྩེ་དུང་དེ་ལ་ཡག་པོ་འདུག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་བློ་གཅིག་སེམས་གཅིག་རེད་ཤག་ལབ་ནས་དེ་ག་ལ་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་པ། རང་སོ་སོ་གི་མདུན་ནས་བཤད་ན་རླུང་རྟ་ཡག་པོ་འདུག་འོ་དེ་འདྲ་ག་སྣང་དག་མི་འདུག་ཡིན་ནའི་ལས་བརྩེ་དུང་འདི་ག་ལ་ཡན་ཁྲི་བྱས་དགའ་པོ་ཞེ་པོ་ཅིག་འདུག་ད་དེ་ག་ལ་ལས་དབང་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་རང་སོ་སོ་གི་འདི་ལ་ད་ཆང་ས་རྒྱབ་ཐུབ་པ་ལ་སོགས་པ་འོ་དེ་འདྲ་གས་བྱུང་མ་སོང་། དེ་རུང་ཕ་ཚ་ཕ་ཚ་ད་ག་རང་བསྡད་དགོས་པའི་བཟོ་འདྲ་འོ་དེ་འདྲ་ཞིག་འདོན་ཡོང་གི་ཨ་ཅག་གི། མི་ཟེར། ཨ་ཅག་ལས་ཀ་དེ་ཞིག་ལྟ་རོགས། ལགས་སེ། ད་ལྟ་ལས་ཀ་ཅིག་འཛུལ་འགྲོ་རེད་བ། སྒོ་ཡག་ན་འཛུལ་འགྲོ་རེད་བ། ཨ་ནི། ལས་ཀ་དེའི་མདུན་ནས་བཤད་ན་ཨ་ཅག་གི་ད་ག་རང་བསྡད་མུ་མཐུད་བྱས་སྡུག་རུས་རྒྱག་ཨ། ཡིན་ནའི་ལས་ལས་ཀ་དེ་ག་འགྲན་རྩོད་ཚ་པོ་ཕར་ཚུར་ཇི་སྡུག་བྱེད་མཁན་འོ་དེ་འདྲ་ཕྲག་དོག་བྱེད་མཁན་ཟེར་དགོས་རེད་པ། འོ་དེ་འདྲ་ག་ལེ་སི་ལེ་སི་ཡོང་ས་རེད་ཤག་ཡག་ཤོས་བྱུང་ན་རང་ཉིད་སོ་སོ་གི་ད་ད་ག་རང་བསྡད་ཐུབ་བྱས་པ་བརྟན་པོ་བྱས་ད་དེ་ག་སྣང་དག་སུ་མི་འདུག་ཨ་ཅག་གི། ཡོད་ཨ་ཅག་ཨ་ནི་ད་འདི་དེ་ཡོད་པ་བཟའ་ཚང་ཡོད་པ། ཨ་ནི་མོ་རང་ལོག་ཡོང་མི་འདུག་ཨ་ནི་ང་དེ་ག་ཅེབ་ན་བྲེལ་བ་ཚ་པོ་འདུག་ཟེར། ཨ་ནི་དངོས་གནས་བྲེལ་བ་ཚ་པོ་ཡོད་ན་ཨ་ནི་ཡོང་ཡ་འགྲོ་གི་མེད་ན་ང་གཅིག་ལྟ་རོགས་རྒྱབ་ད། ག་འདྲ་ཟེར་ཕ་ཕྱོགས་དེ་བཟའ་ཚང་རང་བཟའ་ཚང་འགྲིག་ཚར་ཨེ་ཨ་ཅག་གི། འགྲིག་ཚར་རོ། ཨ་ནི་མོ་རང་ཤོག་ལབ་ད་ག་འདྲ་བཟོ་རེད་ནང་ལ་ཤོག་ལབ་རོ། ཨ་ནི་一直都是很忙死，然后我想看一下是真的忙还是不想来。 ཨ་ལས་འོ་懂你的意思了。 ཕ་ཕྱོགས་དེ་འདི་ནས་བྱས་ན་ཡོ་ཡུ་ཚ་པོ་ཞེ་པོ་ཅིག་འདུག་ལ་བརྗོད་ཐེངས་ད་ལམ་སང་ཁོ་ར་དེ་འདྲ་བྱས་སང་སང་འོ་དེ་འདྲ་གས་མི་འདུག་还是犹豫ཚ་པོ་ཞེ་པོ་ཅིག་འདུག་ཨོ་ཡོ་ཡོ་ཨ་ཅག་ཨ་ནི། ཕ་ཕྱོགས་ཚུར་ཕྱོགས་གཉིས་ཀ་ལེམ་སེམས་འཁྲུག་འགྲོ་གི། ཨོ་ལགས་སེ། ཨ་ནི་ཨ་ཅག་དེ་ཨོ་ག་ས་ད་ཨོ་这几天ཚུར་ཡོང་མི་འདུག་ཨ་ཅག་རང་གིས་ཅིག་ལྟ་རོགས་རྒྱབ་ད་ཨ་ནི་ལྟ་གི་ཡིན། ཡོང་ཡ་དེ་བཤད་ན་དཀག་པོ་ར་བྱེད་ས་ར་བཤད་འབྲིང་ར་ཞིག་འདུག་ཨ། ད་ཁོ་ར་ཁོ་ར་ལས་ད་ཡར་བཤད་ཁོ་ར་ཡོང་སང་ས་ར་བྱུང་ན་ཡོང་ཡ། དེ་ནས་ལ་དེ་ག་བརྟན་པོ་ཞེ་པོ་ཅིག་དེ་འདྲ་གས་བྱུང་མ་སོང་ཨ་ཅག་གི། ལགས་སེ་ལགས་སེ། ཨ་ནི་ཨ་ཅག་ཚུར་དགའ་པོ་བསྟན་གྱི་ཡོད་རེད་བ། འོ་དེ་ལྟ་རོགས་ཨ་ནི་ད་ཡིན་དངོས་གནས་ཡིན། སེམས་པ་ཟ། མི་མི་རང་སྐད་ཚིག་སྙན་པོ་མ་བྱུང་པ་ཅིག་ངས་ལབ་དགོས་ཨ། དེ་ག་危险ཚ་པོ་ར་ཞིག་འདུག་ཨ། ཡག་ཤོས་ལྟ་ཐུབ་པ་བྱེད། ཨོ་ཡ། དགའ་པོ་ད་དེ་འདྲ་གི་དངོས་འབྲེལ་འདུག་དགའ་པོ་དངོས་འབྲེལ་རེད་ཤག་ཨ། ཡིན་ནའི་ལ་ཆང་ས་སྐྱེ་བ་དེ་བྱས་དེ་ཤག་ཕ་ཕྱོགས་དེ། ཨོ་ཡ། 危险ཚ་པོ་ར་ཞིག་འདུག་危险འདུག་ལབ་ཤག་ཨོ་དེ་འདྲ་ཞིག་འདུག་ལབ་ཤག་ད་རང་སོ་སོ་ལ་ཧྲང་ཧའེ་སྤྲད་པ་ལ་སོགས་པ་འོ་དེ་འདྲ་ག་ལེ་སི་ཡོང་ས་རེད་ཤག་ཡག་ཤོས་བྱུང་སོ་སོ་གི་ལྟ་ཐུབ་པ་བྱེད། ད་སྐད་ཆ་ཚིག་མ་སྙན་པ་ཞིག་བཤད་ན་ངས་སྦས་གསང་བྱས་པའི་འདང་གི་འོ་དེ་འདྲ་ཞིག་བྱུང་སོང་། ལགས་སེ། ཨོ་ཐུགས་རྗེ་ཆེ། ཨ་ནི་གཉིད་ཀྱི་ད་ང་ཉལ་གི། ཡོ་ཨ་ཅག་གི་ཨོ་ཙི་ཨོ་ཙི་ད་ཡིན་ན་གུ་གུ་གིས། ཡིན་ནའི་ལས་ཨ་ཅག་གི་སོ་སོ་དགའ་པོ་ཡོད་ད་ཕྲུ་གུ་བུ་དེ་གི་ཚུར་བརྟན་པོ་བྱེད་ཀྱི་སང་སང་འོ་དེ་འདྲ་བྱུང་ན་དེ་ཚོ་ཡིད་ཆེས་བྱེད་དགོས་མ་རེད། ཧ་གོ་སོང་ངས། སོ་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 གི་རྣ་བ་ནང་བཞིན་རྒྱུགས་ཤིག་ཡོ་ཡོ་ཨ་ཅག་ཡིན་ནའི་ལས་རང་སོ་སོ་གི前提要自己保证། རང་སོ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 ་འགན་འཁུར་ཐུབ་པ་འོ་དེ་འདྲ་བྱེད་ད་རང་སོ་སོ་ག་རེ་ཡིན་ན་བྱེད་དགོས་མ་རེད། ཨོ་ཡ་ཨོ་ཡ། བཱའི་བཱའི། ཨོ་ཐུགས་རྗེ་ཆེ། བཱའི་བཱའི། 啊，终于一个好了，又来一个啊。青汁之水，快点接呀！这就过去，过去，过去，过去！阿弥陀佛，真的是不要再拒绝了，再拒绝的话，我都真的是。善哉善哉，这些真的，你知道吗？ ཁམས་བཟང་། ཁམས་བཟང་ལ་ག་གི་ཐད་ལྟ་ཉན་པ། ཚང་མ་ཞིག་སྤྲད་རོགས། ལོ་ག་ཚོད་ཡིན་པ། ཆང་ས་བརྒྱབ་ཚར་ཡོད་པས་ཅོ་ཅོ། ཨི་ཅོ་ཅོ་པ་ཆང་ས་བརྒྱབ་མེད། རང་ཉིད་སོ་སོ་གི་མདུན་བྱས་ན་བརྩེ་དུང་དེ་ལ་ཡག་པོ་ར་བྱུང་གི། བརྩེ་དུང་དེ་ལ་ཞིབ་འཇུག་ཉན་ཅིག་དེ་ཉན་དེ་རེད་མི་འདུག་ལས་ཀ་དང་དེ་འདྲ་ག་ལ་ཧ་ཧུར་བྱེད་ཐུབ་མཁན་ར་ཞིག་འདུག་ལ། ལས་ཀ་དང་དེ་འདྲ་ག་ལ་མི་ལྟ་སྟངས་མཐོན་པོ་ཡོད་མཁན་འོ་དེ་འདྲ་ཞིག་འདུག་རང་ཉིད་སོ་སོ་གི་མདུན་བྱས་ན་རླུང་རྟ་མཐོན་པོ་འདུག་ཨ། རླུང་རྟའི་ཐད་བྱས་ན་ཧ་ཡག་པོ་ཞིབ་ཅིག་ཡོང་གི། ལས་ཀ་ད་ལྟ་ག་བ་འགྲོ་དགོས་འདི་ག་ལ་ཕར་རྒྱུག་ཨ། ལས་ཀ་དང་དེ་འདྲ་ག་ལ་ད་ལྟ་ག་བ་བྱེད་དགོས་འདི་ག་ལ་རྒྱུག་ད་རང་སོ་སོ་ཡག་པོ་ཡོང་ས་རེད་ཤག་ཡིན་ནའི་ལས་རང་སོ་སོ་མི་བྲེལ་ཚ་པོ་རེ་ཞིག་འདུག་ཁ་ནས་གང་འདོད་མ་བཤད་ཨ། ད་སྐད་ཆ་ཁ་ཤས་ཁ་ཤས་རང་སོ་སོ་གི་སེམས་ནང་ཉར་ཐུབ་པ་འོ་དེ་འདྲ་ཞིག་དགོས་ཀྱི། རང་སོ་སོ་གི་ད་གང་འདོད་འདོན་འགྲོ་གི། ག་རེ་བཤད་ནའི་ལས་ད་ག་ཡིན་བསམ་ས་ར་བྱེད། རང་ཉིད་སོ་སོ་གི་མདུན་བྱས་ན་ཡིད་ཆེས་མཐོན་པོ་འདུག་རང་སོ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 ་ཡིད་ཆེས་མཐོན་པོ་ཡོང་གི་ཨ། རང་སོ་སོ་གི་མདུན་བྱས་ན་ལས་ཀ་དང་དེ་འདྲ་ག་རེ་བྱས་ན་བརྟན་པོ་བྱེད་ཐུབ་མཁན་དེ་རེད་ཤག་ལས་ཀ་དང་དེ་འདྲ་ག་ལ་ལས་ཅིག་ཕར་ཚུར་ཕྱིན་ན་པ་ལ་སྐོར་ར་བྱས་བྱས་ཅིག་ཅིག་བྱས་ཤག་ ཤག་ཟེར་འོ་དེ་འདྲ་གི་ལམ་སང་བྱས་འགྲོ་མཁན་དེ་རེད་མི་འདུག་བཟའ་ཚང་དེ་ལ་ཡག་ཤོས་བྱུང་ན་ད་ལོ་ལོར་ལྟ་ཐུབ་པ་བྱས། ནང་གི་འགན་འཁུར་མཁན་དང་དེ་འདྲ་གི་རེད་མི་འདུག་བཟའ་ཚང་དེ་ལ་བརྟན་པོ་ཞེ་པོ་ཅིག་དེ་འདྲ་གི་བྱུང་མ་སོང་ཨ། རང་ཉིད་སོ་སོ་གི་ལས་ཀ་དང་དེ་འདྲ་ག་ལ་ཡོ་ཡུ་ཚ་པོ་འདུག་ལ་ལས་ཀ་དང་དེ་འདྲ་ག་ལ་བཟོ་ཡི་ཚ་པོ་འོ་དེ་འདྲ་བྱས་འགྲོ་ཡ་མི་འདུག་རང་ཉིད་སོ་སོ་གི་མདུན་ནས་བཤད་ན། རང་སོ་སོ་ཤིང་ཐག་ཡག་པོ་ཞེ་པོ་ཅིག་དེ་འདྲ་གི་བྱུང་མ་སོང་། ཤིང་ཐག་ཡག་པོ་ཞིག་དགོས་ཀྱི། རླུང་རྟ་མཐོན་པོ་འདུག་ཡིན་ནའི་ལ་ལས་ཀ་དང་དེ་འདྲ་ག་ལ་རླུང་རྟ་མཐོན་པོ་ཞེ་པོ་ཅིག་དེ་འདྲ་གི་བྱུང་མ་སོང་། བརྩེ་དུང་མདུན་ནས་བཤད་ན་རླུང་རྟ་མཐོན་པོ་ཞིག་འདུག་ལས་ཀ་དང་དེ་འདྲ་ག་རེ་བྱས་པ་ན་ཡིན་གཅིག་མིན་གཅིག་གི་རྒྱུན་འཁྱོངས་ཡོད་པ་རྒྱུན་རིང་པོ་བསྡད་ཐུབ་པ་འོ་དེ་འདྲ་ཞིག་དགོས་ཀྱི། ཅོ་ཅོ་གོ་སོང་ཨེ། ལགས་སོ་ཡང་ད་ལྟ་ངའི་དགའ་རོགས་ཞིག་བས་ད་ལྟ་ཆང་ས་རྒྱག་ན་ག་འདྲ་ཡིན། ཆང་ས་དེ་ལ་ནག་ཐིག་ཞིག་ཐོན་སོང་། ད་ཡང་བསྐྱར་ངས་ཞིག་བལྟས་དགོས་ཨ་ལ། ཆང་ས་དེ་གི་མདུན་ནས་བཤད་ན་རླུང་རྟ་མཐོན་པོ་ཞེ་པོ་ཅིག་དེ་འདྲ་གས་བྱུང་མ་སོང་ལ་ནི་དེ་ག་རྒྱུན་འཁྱོངས་ཞེ་པོ་ཅིག་དེ་འདྲ་གས་ཡོང་ས་མ་རེད་ཤག་ད་དགོངས་པ་བཅད་མ་ཚུགས། ཨ་ནི་ཡིན་ནའི་ལས་རང་སོ་སོ་གི་ཕར་ལ་སྐད་ཆ་སྙན་པོ་དང་དེ་འདྲ་བཤད་ཤེས་པ་ཅིག་དགོས་ཀྱི། རེད་རེད། ད་ཆང་ས་རྒྱབ་སང་ས་འོ་དེ་འདྲ་ག་རེ་ཡོད་ན་རང་སོ་སོ་གི་ཕར་ལ་ལས་ཅིག་དེ་འདྲ་དེ་འདྲ་རེད་ཤག་ལས་ཅིག་འོ་དེ་འདྲ་ཞིག་དགོས་ཀྱི། ད་རང་སོ་སོ་本事ལས་དགོས་ཀྱི། ཧ་གོ་སོང་ཨེ། རེད་རེད། ཐུགས་རྗེ་ཆེ། ག་རེ་ཟ། ག་རེ་ཟ། བརྩེ་དུང་ཐད་ལ་བརྩེ་དུང་ཐད་ལ། 婚姻ཡག་པོ་མི་འདུག་ཟ་གོ་མ་བྱུང་ཡ། ད་བརྩེ་དུང་ཐད་ལ་ཡག་པོ་འདུག་བརྩེ་དུང་ཐད་ལ། ད་ཕར་རྒྱུན་འཁྱོངས་ཡོད་མཁན་དགའ་རོགས་སྒྲིག་ཅིག་ཕར་རྒྱུན་རིང་པོ་བསྡད་ཐུབ་མཁན་འོ་དེ་འདྲ་ཞིག་འདུག་ཡིན་ནའི་ལས་ཆང་ས་རྒྱག་དེ་ལ་བརྟན་པོ་ཞེ་པོ་ཅིག་བྱུང་མ་སོང་། ད་རང་སོ་སོ་གི་ཨམ་ཅོག་ག་པར་གོན་བསྡད་ཡོད་ཡང་། 黑粉ཅིག་ལས་སུ། དྲན་ཏེ། སོ་སོ་ཧ་མ་གོ་བ་སོ་སོ་གི་འདི་བྱས་མ་ཐུབ་པ་དེ་ནང་མི་ཡི་དེ་ན་ཡར་ལ་ཁྲིད་ཅིག་ཁམས་བཟང་ཅོ་ཅོ། ཨོ་ཁམས་བཟང་། ཨོ་ག་གི་དེ་ལ་ཉན་པ་ལ། ལོབ་ཏ་ལུ་ཞེས་པའི། ལོབ་ཏ་ལུ་ཡིན་ལ། ཨོ་ལོབ་ཏ་ལུག་ཨ་ནི་ལོ་ག་ཚད་རེད་ལ། ལོབ་ཏ་ལུག་ལོ་ག་ཚད་རེད་ངས་ཤེས་མེད། ལོ་36ཡིན་ལ། ཨ་ནི་ཆང་ས་བརྒྱབ་ཚར་ཡོད་པས་ལ། མེད་ལ། ག་གི་དེ། ཆང་ས་བརྒྱབ་ཚར་ལོ་ཁ་ཅིག་རྒྱུ་ཡིན། ལགས་སེ། ག་གི་དེ་ལ་ལྟ་ཉན་པ། ད་ཆང་ས་དེ་ལ་ལྟ་ཉན་པས། ཨོ་ཆང་ས་དེ་ལ་ལྟ་ཉན། ལགས་སེ། རང་ཉིད་སོ་སོ་གི་མདུན་ནས་བཤད་ན། ཕ་ཕྱོགས་ནས་ད་རང་སོ་སོ་དགའ་རོགས་སྒྲིག་ཟེར་མཁན་འོ་དེ་འདྲ་ཡོད་ནའི་འདྲ། ཡང་མིན་ན་སོ་སོ་གི་ད་ལྟ་འཁྲིས་ལ་དགའ་རོགས་དེ་འདྲ་སོ་སོ་གི་བརྟན་པོ་བྱེད་མཁན་འོ་དེ་འདྲ་ཡོད་ན་ཕར་ལ་ཡིད་ཆེས་ལས་བྱེད་ཨ། དེ་ག་བརྟན་པོ་མེད་པ་ད་དེ་འདྲ་གལ་བྱུང་མ་སོང་། ཡག་ཤོས་བྱུང་ན་དེ་ག་ལས་ལྟ་ཐུབ་པ་བྱེད། ད་རང་སོ་དེ་ག་བརྟན་པོ་ཡོང་ས་རེད་ཤག་ཅོ་ཅོ། ལགས་སོ། ཧ་གོ་སོང་ཨེ། ལགས་སོ། དེ། ད་ལྟའི་གི་དེ་བརྟན་པོ་འདུག་ཨ་ནི། གསར་པ་དེ་འདྲ་དེ་ཅན་བརྟན་པོ་འདུག་ཅོ་ཅོ་རང་སོ་སོ་གི་མདུན་ནས་བཤད་ན་ད་ལྟའི་དེ་ལ་ལྟ་ཐུབ་པ་བྱེད། ད་གསར་པ་དང་དེ་འདྲ་འཚོལ་བ་ཡིན་ན་རང་སོ་སོ་དགའ་རོགས་སྒྲིག་བྱས་ད་ཕར་དུས་ཚོད་རིང་པོ་ར་ཅིག་འགྲོ་ས་རེད་ཤག་ཡིན་ནའི་ལས་བཟའ་ཚང་སྐྱེལ་ཐུབ་ས་འོ་དེ་འདྲ་ཡོང་ས་མ་རེད་ཤག་ལགས་སོ། ཨ་ནི་སྔོན་མ་གི་ཨ་ཅེ་རྙིང་པ་དང་ཚུར་བྱས་ན་ཡག་ས་འདུག་ད་ལྟའི་གི་དགའ་རོགས་དང་བྱས་ན་ཡག་ས་འདུག་ཨ་ཅག་རྙིང་པ་དང་བརྟན་པོ་བྱུང་མ་སོང་ཨ། ཨ་ཅག་རྙིང་པ་དང་རང་སོ་སོ་འགྲིག་ཐུབ་ས་མ་རེད་ཤག་ལགས་ལགས། དེ་ག་རང་སོ་སོ་གི་ད་ཡང་བསྐྱར་དེ་འདྲ་བྱས་ན་བརྟན་པོ་ཞེ་པོ་ཅིག་དེ་འདྲ་གལ་བྱུང་མ་སོང་། ཡིན་ནའི་ལས་རང་སོ་སོ་དེ་ག་ཡིད་ཆེས་ཞེ་པོ་ཅིག་བྱས་འགྲོ་ཡ་མ་རེད། ཅོ་ཅོ་རང་དངོས་འབྲེལ་གི་ད་ཨ་ཅག་ད་དངོས་འབྲེལ་འགྲིག་བསམ་ས་འོ་དེ་འདྲ་ཡོད་ན་མོ་ཐུག་ད་ཞུ་ས་དེ་འདྲ་དངོས་འབྲེལ་དེ་འདྲ་ན་གཅིག་རྒྱུག་བྱས་གཅིག་འདི་བྱས་ད་ལ། ལགས་སོ་ལགས་སོ། ཨ་ནི་འཚོ་བའི་ཐོག་ལ་ག་འདྲ་ཡོང་ས་རེད་འདུག་ཨ་ཅག་འཚོ་བའི་ཁྲོད་ལ་རེད་པས། ཨོ། ད་སོ་སོ་གི་ལས་ཀའི་གི་ཕུགས་བསམ་ཟེར་ར་དེ་འདྲའི་ཐོག་ལ་ཟེར། དེ་ག་སྣང་དག་མི་འདུག་བརྟན་པོ་ཞེ་པོ་ཅིག་ཡོང་ས་རེད་ཤག་ཡིན་ནའི་ལས་ལས་ཀའི་ཐད་ལ་མི་མང་ཚ་པོ་བཟོ་ཡི་ཚ་པོ་མ་བྱེད་ཨ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། 还这么多人呀。 ད་གྲུང་རི་རི་ར་ཞིག་དགོས་ཀྱི། ཁ་ཧྥེ་ཅིག་བསྟན་ཅིག་བཏུང་མེད་འགྲོ། ད་ཡིན་ན་རྦད་དེ་ང་ཨ་འཁོར་བསྟན་མ་སོང་། གཉིད་ཅོག་ཡོད་རྒྱབ་ཀྱི་ལ་ནི་ག་རེ་ཡིན་ན་བྱེད་ཀྱི། ད་ཡར་ལ་ཆེན་གྱོ་དེ་སྐུ་ཅི་སྐུ་ཅི་ཡར་ཅིག་འཛུལ་ཡོང་རོགས་ཅིག་སྐུ་ཅི་སྐུ་ཅི་ཡར་ཅིག་འཛུལ་ཞུ་ད། ད་གཏན་འཁེལ་ཅོག་གཉིས་ཚར་ཡོད་རེད། ངའི་གཉིས་ཤོར་བ་རེད། དངོས་འབྲེལ་དེ་ཅོག་དེ་གཉིས་ཤོར་ཤག་ལས་སྐོ་ད་དེ་ཡིན་ད། ཁམས་བཟང་ལ། ཁམས་བཟང་། ག་གི་དེར་ད་ཉན་པ་ཅོ་ཅོ། ཨ་ཅག་དེ་འདྲའི་ད་ག་འདྲས་སོང་རེད། ཚང་མའི་སྒང་ལ་ཅིག་ལྟ་རོགས་ད། ལོ་ག་ཚོད་ཡིན་པ་ཆང་ས་རྒྱབ་ཚར་ཡོད་པས་ལ། 36། ཆང་ས་རྒྱབ་ཚར་པས། རྒྱབ་མེད། རང་ཉིད་སོ་སོ་གི་མདུན་བཞིན་ད་ལྟ་སོ་སོ་ཁྲིད་ལ་ཡོང་རྒྱུ་དགའ་རོགས་ད་ཡོད་ཡོད་ཚ་པོ་ཞིག་འདུག་ཆང་ས་རྒྱབ་དགོས་ཡོད་ན་མེད་ན་བསམ་ས་འོ་དེ་འདྲ་ཞིག་འདུག་ལས་ཀ་ད་ལྟ་ག་བ་འགྲོ་དགོས་ན་ད་ག་རང་ཕར་རྒྱུག་ལས་ཀའི་སྟེང་ལ་རང་སོ་སོ་གི་མདུན་བཞིན་ན་དཀའ་ལས་རྒྱབ་ཐུབ་མཁན་ཞིག་འདུག་ལ། ལས་ཀ་དང་དེ་འདྲ་ག་ལ་གྲུབ་འབྲས་བཟང་པོ་རེ་ཐོབ་ས་རེད་ཤག་ད་རང་སོ་སོ་གི་མདུན་བཞིན་ན་ལས་ཀ་དང་དེ་འདྲ་ག་ལ་འགྲན་རྩོད་ཚ་པོ་ཡོང་ས་རེད་ཤག་ཁོག་རྒྱ་ཆེན་པོ་དགོས་ཀྱི་ལས་ཀའི་ཐད་ལ་ཧ་ཧུར་བྱེད་ཐུབ་མཁན། འོ་དེ་འདྲ་ཞིག་དགོས་ཀྱི་ལ། ལས་ཀ་དང་དེ་འདྲ་ག་ལ་ཡ་ཡུག་ཚད་མ་འགྲོ་ཨ། ལས་ཀ་དང་དེ་འདྲ་ག་ལ་སོ་སོ་གི་བརྟན་པོ་འདུག་བསམ་བསམ་བྱུང་ན་ཨ་ནི་ལག་པ་འཆང་ཙི་འཆང་ཙི་བྱས། སོ་སོ་གི་ཡ་ཡུག་ཚད་འགྲོ་ཡ་མི་འདུག་རང་ཉིད་སོ་སོ་གི་ཕ་མའི་ཁ་ལས་སུ་ཉན་འདུག་པ་བྱས། རླུང་རྟ་ཡག་པོ་འདུག་རླུང་རྟའི་ཐད་ནས་སེམས་ནང་ད་འཁོར་མི་འདུག་རང་སོ་སོ་གི་རོགས་པ་དང་དེ་འདྲ་བརྟན་པོ་འདུག་ལ། བཟའ་ཚང་དང་དེ་འདྲའི་ཐད་ལ་ད་རང་སོ་སོ་གི་བརྩེ་དུང་ཐད་ལ་ཕར་ཚུར་ཡིད་ཆེས་བརྟན་པོ་འོ་དེ་འདྲ་ཞིག་ཡོང་ས་རེད་ཤག་ལས་ཀ་དང་དེ་འདྲ་ག་ལ་ཡག་ཤོས་བྱུང་ན་རང་སོ་སོ་གི་ད་ལྟའི་ལས་ཀ་འདི་ལ་རྒྱུན་རྒྱུན་རིང་པོ་རེད་འོ་དེ་འདྲ་དགོས་ཀྱི་ལ། ལས་ཀ་དང་དེ་འདྲ་གཅིག་བྱས་པ་ལ་རང་སོ་སོ་གི་ཕར་ཕྱོགས་ཚུར་ཕྱོགས་གང་ཚ་ལ་བལྟས་པ་ལ་སོགས་པ། གཡུག་གཡུག་བྱས་པ་ལ་སོགས་པ་ད་ང་ལས་ཀ་དེ་བྱས་ཨ་ནི་དེ་གཡུག་བྱས་བྱས་ཕར་ཕྱོགས་དེ་ལ་གཅིག་བྱས་དགོས་མེད་འགྲོ་བསམ་ས་འོ་དེ་འདྲ་གི་བྱས་འགྲོ་ཡ་མི་འདུག་ལས་ཟེར་ཡ་ཆེ། ཨ་ཅག་ང་ད་དུང་གཅིག་ལབ་ཡ་ཡོད་ན། ང་དེ་བ་རོགས་པ་གཅིག་གི་འདྲའི་ལག་དམར་དེ་འདྲ་ཞིག་ཁ་ཟིག་རོ། ཨ་ནི་དེ་རོགས་པ་མཉམ་པོ་དེ་འདྲ་ཞིག་ཡོད་ན་ག་འདྲ་འདུག་ཅིག་བརྟན་པོ་ཡོང་ས་རེད་ཤག་དེ་ག་ལ་རང་རྒྱུ་དང་རོགས་པ་དེ་བརྟན་པོ་རེད་འདུག་ཅོ་ཅོ། ལས་ཟེར། ཁོ་ལས་དེ་ཡག་པོ་ཡོང་ས་རེད་ཤག་རྒྱུན་འཁྱོངས་རིང་པོ་རེད་བྱས་ཨ། ཕ་རྒྱུན་རིང་པོ་བྱུང་ཡ་འོ་དེ་ག་ལས་ཅིག་ག་ལ་ཡོང་ས་རེད་ཤག་ལགས་སེ་ལགས་སེ་ཡོ། ཨོ་ཡ། ད་སྐྱ་མགྱོགས་ཙམ་མ་བྱས་ན་ང་ཚོ་བོད་དུ་ཁུ་ར། དེ་རེད་ཤག་གཉིད་ཤོར་བ་འདི་ག་ཁམས་བཟང་ལ། ཁམས་བཟང་། ཁམས་བཟང་། ག་གི་དེར་ད་ཉན་པ་ཅོ་ཅོ་མགྱོགས་ཟིན་ད་ལ། ཆ་ཚང་ལ་ལྟ་ཉན་རེད་པ། ལོ་ག་ཚད་ཡིན་པ་ཆང་ས་བརྒྱབ་ཚར་ཡོད་པས་ལ། ལོ་བརྒྱབ་ཚར་ལོ་40ཡིན། ད་40ཐོན་པ་37ཡིན། 37ཨེ། 39། 39ཧོ་ཡ། རང་ཉིད་སོ་སོ་གི་མདུན་བཤད་ན་ལས་ཀ་དང་དེ་འདྲ་གི་དཀའ་ལས་རྒྱབ་ཐུབ་མཁན་རེ་དགོས་ཀྱི། ལས་ཀའི་ཐད་ལ་དཀའ་ལས་ཞེ་པོ་ཅིག་དེ་འདྲ་གས་རྒྱབ་ཐུབ་མི་འདུག་ད་ལོ་ལོ་ལ་རང་སོ་སོ་གི་མདུན་བཤད་ན་རོགས་པ་དང་དེ་འདྲ་ག་ལ་ཀྲུང་ཀྲན་ཚ་པོ་འདུག་ད་རང་སོ་སོ་གི་ཕར་ལ་བྱེད་གང་ཐུབ་བྱེད་མཁན་འོ་དེ་འདྲ་ཞིག་འདུག་དངུལ་དང་དེ་འདྲ་ག་ལ་ཡག་པོ་བསགས་ཐུབ་ས་རེད་ཤག་ཨ། དངུལ་དང་དེ་འདྲ་ག་སྣང་དག་མི་འདུག་རང་ཉིད་སོ་སོ་གི་བརྩེ་དུང་ཐད་ལ་ཕར་ལས་དགའ་པོ་འདུག་ལ་ཚུར་ལས་དགའ་པོ་ཡོང་གི། རང་སོ་སོ་གི་དངུལ་ཚུར་ག་ཚད་ཡོང་ནས་ཕར་ད་ག་རང་ཐོབ་པའི་བཟོ་འདྲ། ལག་པའི་ནང་ཞེ་པོ་ཅིག་སླེབས་མི་ཐུབ་པའི་བཟོ་འདྲ་འོ་དེ་འདྲས་ག་ལེ་ཞིག་ཡོང་གི་ཨ། རང་སོ་སོ་གི་རྒྱུ་ནོར་ཐད་ལ་འགྲན་རྩོད་ཡོང་ས་རེད་ཤག་རྒྱུ་ནོར་ཁང་པ་མོ་ཊ་ལ་སོགས་པ་ད་དེ་འདྲས་ཉོས་པ་ལ་སོགས་པ་བྱས་པ་ཡིན་ན་མི་ཕར་ཕྱོགས་ལ་ངས་དེ་འདྲས་ཉོས་པ་ཡིན་ཕི་འདྲས་ཉོས་པ་ཡིན་ཟེར་ལབ་འགྲོ་ཡ་མི་འདུག་འགྲན་རྩོད་ཡོང་ས་རེད་ཤག་རང་ཉིད་སོ་སོ་གི་ལས་ཀའི་མདུན་ལམ་ཡག་པོ་ཡོང་ས་རེད་ཤག་ཨ། ལས་ཀ་དང་དེ་འདྲས་ག་ཕར་བརྟན་པོ་འགྲོ་ཐུབ་མཁན། ལས་ཀ་དང་དེ་འདྲས་ག་ལ་ཡག་པོ་ཡོང་ས་རེད་ཤག་ད་ལོ་ལོ་ལ་ཚོང་ལས་དང་དེ་འདྲས་ག་ལ་ལྟ་ཐུབ་ནས་ལས་རང་སོ་སོ་ཨོ་ཙི་ཡོང་ས་རེད་ཤག་ཡིན་ན་ལས་ཆང་སའི་ཐད་ལ་བརྟན་པོ་ཞེ་པོ་ཅིག་དེ་འདྲས་གལ་བྱུང་མ་སོང་། ཆང་སའི་ཐད་ལ་ལྟ་ཐུབ་པ་བྱས། ཆང་ས་དང་དེ་འདྲས་ག་ལ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་བརྩེ་དུང་འདུག་སྟེ་ཡིན་ནའི་ལས་ཡིད་ཆེས་མཐོན་པོ་ཡོང་གི་མི་འདུག་ལ། འོ་དེ་འདྲ་ཞིག་འདུག་ཅོ་ཅོ། ཡོད་ཡོད། གཞན་པའི་གལ་ཡོད་པས་ལ། ཡོད་ཡོད། ཁམས་བཟང་ལ། ཁམས་བཟང་། ག་གི་ཐད་ལ་ད་ཉན་པ་ཨ་ཅག་གི། ཆ་ཚང་ད་ཉན་ཡིན། ལོ་ག་ཚད་ཡིན་པ་ཆང་ས་བརྒྱབ་ཚར་ཡོད་རེད། ལོ་26ཆང་ས་བརྒྱབ་ཚར། རང་ཉིད་སོ་སོ་གི་མདུན་ནས་བཤད་ན་བརྩེ་དུང་གི་མདུན་ལམ་ཡག་པོ་ཡོང་ས་རེད་ཤག་ནང་གི་འགན་འཁུར་མཁན་དང་དེ་འདྲ་གལ་ཆེན་མི་འདུག་ད་རང་སོ་སོ་གི་བརྩེ་དུང་དང་དེ་འདྲ་ག་ལ་ཁ་རྩོད་མང་པོ་རེ་བྱུང་ཡོང་ས་རེད་ཤག་པ་ཏ་པ་ཏ་པ་ཏ་ཟེར་ཡ། འོ་དེ་འདྲ་ག་མང་པོ་འདུག་ཨ། དངུལ་འཁོར་སྟངས་ཡག་པོ་ཞེ་པོ་ཅིག་དེ་འདྲ་གས་འཁོར་ཐུབ་མི་འདུག་ད་རང་སོ་སོ་གི་མདུན་ནས་བཤད་ན་མི་ལ་ཡིད་ཆེས་མཐོན་པོ་རེ་བྱེད་འགྲོ་གི། མི་ཕར་ཕྱོགས་ཀྱི་རང་སོ་སོ་ལ་གཅིག་གཅིག་བྱས་གཉིས་གཉིས་བྱས་མིང་གང་ཚ་པོ་རེ་འདུག་རང་ཉིད་སོ་སོ་གི་མདུན་ནས་བཤད་ན་རང་རླུང་རྟ་ཡག་པོ་འདུག་ཨ། རླུང་རྟའི་ཐད་ནས་བཤད་ན་སྣང་དག་མི་འདུག་ རང་སོ་སོ་གི་ལས་ཀ་དང་དེ་འདྲས་དངུལ་བསགས་ཡ་དང་དེ་འདྲས་ག་ལ་འགྲན་རྩོད་ཡོང་ས་རེད་ཤག་ལ། རང་སོ་སོ་གི་དངུལ་བསགས་ཡ་དང་དེ་འདྲས་ག་ལ་ཧུར་བརྩོན་ཚ་པོ་ཞེ་པོ་ཅིག་དེ་འདྲས་གང་ཡང་མི་འདུག་ལས་ཀའི་ཐད་ལ་རེད་པ། ད་དངུལ་དང་འབྲེལ་བ་ཡོད་པའི་ཞུ་གོ། རང་སོ་སོ་ཧུར་བརྩོན་ཚ་པོ་ཞེ་པོ་ཅིག་དེ་འདྲས་གང་ཡང་ཡོང་གི་མི་འདུག་ད་ལྟ་སོ་སོའི་འཁྲིས་ལ་ཡོང་རྒྱུ་སྤུ་གུ་དེ་གཤིས་ཀ་གྱོང་པོ་རེད་འདུག་ཨ། རང་ཉིད་སོ་སོ་ལས་གཤིས་ཀ་གྱོང་པོ་གཤིས་ཀ་འདྲ་པོ་འདྲ་པོ་གཉིས་ཐུག་བསྡད་ཤག་ཡིན་ནའི་ལས་ཆང་ས་དང་དེ་འདྲས་ག་བརྟན་པོ་མེད་པ་དང་དེ་འདྲས་ག་བྱུང་མ་སོང་། ཡག་ཤོས་བྱུང་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལོ་ཡིད་ཆེས་བརྟན་པོ་ར་བྱེད། ཧ་ཧུ་ལས་ཅིག་ཕར་ཚུར་ལབ་ཐུབ་མཁན་སྐད་ཆ་དང་དེ་འདྲས་ག་ལ་ནང་སླེབས་སོང་ན་ཧ་ཧུ་བྱེད་ཐུབ་མཁན་འོ་དེ་འདྲས་ག་ལས་སྒུག་གི་ཨ་ཅག་གི། གཞན་པའི་གལ་ཡོད་པས་ལ། དེ་གཞན་པའི་ཚོང་རྒྱབ་ན་དགའ་ཡོད་འགྲོ། ལས་ཀ་ལ་ཕྱིན་ན་དགའ་ཡོད་འགྲོ། རང་ཉིད་སོ་སོ་གི་མདུན་བྱས་ན་ཚོང་ལས་འདི་ག་ཡག་པོ་རེ་འདུག་ཡིན་ནའི་ལས་རླུང་རྟ་མཐོ་རུ་ཞིག་བཏང་དགོས་ཀྱི། ཡག་ཤོས་བྱུང་ན་རང་སོ་སོ་གི་ནང་མི་དང་གྲོས་བསྡུར་བྱེད་ཨ་ཅག་གི། ལགས་སེ། འདྲ་བྱས་ན། དེ། ལོ། ལུས་པོ་ག་འདྲ་ཡིན་ན། ལུས་པོ་ཨེ། རང་ཉིད་སོ་སོ་གི་མདུན་ནས་བཤད་ན། བརྟན་པོ་མེད་པ་དང་དེ་འདྲ་གལ་ཆེ་མི་འདུག་ཡིན་ནའི་ལས་རང་སོ་སོ་སྐེད་པ་ན་ཡ་ལ་སོགས་པ། འོ་དེ་འདྲས་ག་ལ་ད་སེམས་ལྷོད་མ་བསྡད་པ་ལ་སོགས་པ། འོ་དེ་འདྲས་ག་ལས་སུ་ཡོང་ས་རེད་ཤག་ལགས་སེ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟོས་ཨ། ད་ལྟ་ག་བ་ལས་སུ་འདི་བྱས། འདི་བྱས། འདི་བྱས། ཁམས་བཟང་ཨ་ཅག་ཁམས་བཟང་། ཁམས་བཟང་། ལས་ཅིག་གོ་ཨ། ད་ངས་མི་མང་པོ་ཅིག་ཡར་ལངས་ཤག་འདུག་ཡ་ཨ་ཅག་ཁམས་བཟང་། ཁམས་བཟང་ཁམས་བཟང་། འདི་པི་མ་བྱས་ཨ། ན་རྐུབ་སྟོན་འདི་གཉིས་པི་མ་བྱས་ཨ། ངས་དང་པོ། ངས་ཕར་བྱས་འོ་མ་གཞི་ནས། ཨོ་ཡ་ཆུ། རྐུབ་བཀྱག་དང་པོ་ག་རེ་ལྟ་ཉན་པ་ལ། ཨ་ཅག་ལོ་ཏག་ཏག་བྱས་ལོ་25་བྱས་དེ་ནི་གང་ཅི་ད་ཅིག་ལྟ་ད་ཟེར་ཡ་ཡིན་ཏེ། རང་ཉིད་སོ་སོ་གི་ཆང་ས་བརྒྱབ་ཚར་ཡོད་པས་ཅོ་ཅོ། ཆང་ས་བརྒྱབ་ཚར་ཨ་ཅག་ལགས་སེ། རང་ཉིད་སོ་སོ་གི་མདུན་ནས་བཤད་ན་བརྩེ་དུང་དང་དེ་འདྲའི་ག་ལ་ཕར་ལ་སྐད་ཆ་སྙན་པོ་ལས་བཤད་ཐུབ་མཁན་འོ་དེ་འདྲ་ཞིག་དགོས་ཀྱི། ལས་ཀའི་ཐད་ལ་དཀའ་ལས་ཞེ་པོ་ཅིག་དེ་འདྲ་གས་རྒྱབ་ཐུབ་མི་འདུག་ལས་ཀ་ད་ལྟ་ག་བ་འགྲོ་དགོས་ན་ད་ག་རང་རྒྱུག་ཨ། རང་སོ་སོ་གི་ལས་ཀ་འདི་ལ་ཡག་པོ་ཡོང་ས་རེད་ཤག་དངུལ་དང་དེ་འདྲའི་ག་འཁོར་སྟངས་དང་དེ་འདྲའི་ག་སྣང་དག་མི་འདུག་ད་ལོ་ལོ་ལ་འཁོར་སྟངས་དང་དེ་འདྲའི་ག་ལ་ཡག་པོ་ཡོང་ས་རེད་ཤག་རང་ཉིད་སོ་སོ་གི་དངུལ་དང་དེ་འདྲའི་ག་ལས་བསགས་ཐུབ་པ་ལ་སོགས་པ་འོ་དེ་འདྲའི་ག་ལས་སུ་ཡོང་ས་རེད་ཤག་ལས་ཀའི་ག་དཀའ་ལས་རྒྱབ་དགོས་ཀྱི། ལས་ཀ་དང་དེ་འདྲའི་ག་ལ་རང་སོ་སོ་རླུང་རྟ་མཐོན་པོ་འདུག་ལ་ནི་ལས་ཀའི་ད་ལ་ད་ལོ་ལོ་ལ་ཡག་པོ་ཡོང་ས་རེད་ཤག་ཨ། རང་སོ་སོ་གི་ལས་ཀ་དང་དེ་འདྲ་ག་བཟོ་ཡི་ཚ་བོ་མ་བྱེད། ད་ཡོད་ནའི་ད་ག་རེད་མེད་ནའི་ད་ག་རེད་བསམ་བསམ་མ་བྱེད་པ་བྱེད། ཡིན་གཅིག་མིན་གཅིག་ལས་ཀའི་ག་ལ་ཧྲི་ལས་ཅིག་རིག་པ་སྒྲིམ་ད་རང་སོ་སོ་གི་ལས་ཀ་དང་དེ་འདྲ་ག་ལ་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཤག་རླུང་རྟ་མཐོན་པོ་ཞེ་པོ་ཅིག་འདུག་ད་ལྟ་སོ་སོ་མདུན་བྱས་ན་ད་ལྟ་སོ་སོ་འཁྲིས་ལ་ཡོང་རྒྱུ་བུ་མོ་འདི་རང་སོ་སོ་བློ་གཅིག་སེམས་གཅིག་རེད་ཤག་ཡིན་ནའི་ལས་མོ་ར་མོ་ར་གཤིས་ཀ་གྱོང་པོ་འོ་དེ་འདྲ་ཞིག་འཁྱེར་འགྲོ་གི། ནང་གི་འགན་འཁུར་མཁན་དང་དེ་འདྲ་གལ་ཆེ་མི་འདུག་ད་ལོ་ལོ་ལ་རང་སོ་སོ་རྒྱུ་ནོར་ཡིན་ན་འདྲ་རང་ཉིད་སོ་སོ་གི་ལས་ཀ་ཡིན་ན་འདྲ་དེ་ག་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཤག་འོ་དེ་འདྲ་ག་ལྟ་ཐུབ་པ་བྱེད་ད་ཅོ་ཅོ་ལས་ཀའི་ག་ལྟ་ཐུབ་པ་བྱེད་ད་ད་ལོ་ལོ་ལ་རང་སོ་སོ་གོ་སྐབས་ཡག་པོ་ཡོང་ས་རེད་ཤག་ཨ་ལས་ལས་ཨ་ཅག་དེ་ནི་གང་པ་ད་ལུས་པོའི་ངོ་ལ་ཅིག་ལྟོས་ཟེར་བྱས་ཡིན་ཏེ། ལུས་པོ་ས་སོ་དབུགས་ས་གང་ས། བདེ་ཐང་རེད་པ། རེད་རེད་ཨ་ཅག་བདེ་ཐང་མདུན་ནས་བཤད་ན་སྣང་དག་མི་འདུག་རང་སོ་སོ་གི་བདེ་ཐང་ཡག་པོ་འདུག་ཡིན་ནའི་ལས་མགོ་ཐད་ལ། ལས་ཅིག་ལྟ་ཟེར་བྱས་ད་མགོ་ཐད་ལ། མགོ་ན་ཡ་ལ་སོགས་པ་འོ་དེ་འདྲ་མགོ་ཡུ་འཁོར་བ་ལ་སོགས་པ་འོ་མགོ་དང་འབྲེལ་བ་ཡོད་རྒྱུ་འོ་དེ་འདྲའི་ག་ལས་སུ་ཡོང་ས་རེད་ཤག་ཡ་ཡ་ཨ་ཅག་དེ་ནི་ཚོང་ལས་མགོ་ཐོག་ཅིག་ལྟོས་དང་ཟེར་ཡིན་ཏེ། རང་ཉིད་སོ་སོ་ད་ལོ་ལོ་ལ་ལས་ཀ་ད་ག་རང་རྒྱུག་ཚོང་ལས་དེར་བརྟན་པོ་བྱུང་མ་སོང་། ལགས་སོ་ལོ། ལས་ཀའི་ད་ག་རང་རྒྱུག་ལས་ཀ་དེ་ག་ལ་ལས་སུ་ལྟ་ཐུབ་པ་བྱས་ཨ། ལགས་སོ་ཨ་ཅག་ཡོད་ཡོང་། ལས་ཀ་ཡག་པོ་དེ་འདྲ་གཡུག་བྱས་ཨང་ག་བ་འགྲོ་ཉན་པ། ད་ཧ་མ་སོང་ཨ་ཅག་ཡོ། ཡ་ཡ་ཨ་ཅག་ཐུགས་རྗེ་ཆེ་ཨ་ཅག་ཅོ་ཅོ། རྐུབ་བཀྱག་གཉིས་པ། ག་གི་ད་ཉན་པ་ལ། ང་ཆ་ཚང་ལ་ད་ར་ད། ལོ་ག་ཚད་ཡིན་པ་ལ། ལོ་38། ཆང་ས་བརྒྱབ་ཚར་ཡོད་པས་ལ། བརྒྱབ་ཚར། ལགས་སེ། རང་ཉིད་སོ་སོ་གི་མདུན་ནས་བཤད་ན་ད་ལོ་ལོ་ལ་ཨོ་ཙི་ཚུར་ཡོང་ཡག་དང་དེ་འདྲ་ག་ལ་སྣང་དག་མི་འདུག་ཨོ་ཙི་ར་ཅིག་ཚུར་འཁོར་ས་རེད་ཤག་ཨ། རང་སོ་སོ་གི་ལས་ཀ་དང་དེ་འདྲ་ག་ལ་ཡིན་གཅིག་མིན་གཅིག་ཡག་པོ་ལྟ་ཐུབ་པ་འོ་དེ་འདྲ་ཞིག་དགོས་ཀྱི། ལས་ཀའི་ཐད་ལ་རང་སོ་སོ་གི་རྙོག་འཛིང་ཚ་པོ་བྱེད་འགྲོ་གི་ལ། ལས་ཀ་དང་དེ་འདྲ་ག་ལ་འགོག་རྐྱེན་ཐོན་པ་ལ་སོགས་པ་འོ་དེ་འདྲ་ག་ལས་སུ་ཡོང་གི། བརྩེ་དུང་ཐད་ལ་སྣང་དག་མི་འདུག་རང་ཉིད་སོ་སོ་གི་ལས་ཀའི་མདུན་ལམ་ཐད་ལ་ལས་ཀ་དང་དེ་འདྲ་ག་ལ་གོ་སྐབས་དང་དེ་འདྲ་དམ་འཛིན་བྱེད། རང་སོ་སོ་གི་ལས་ཀའི་མདུན་ལམ་ཐད་ལ་ག་གི་ཡག་འདུག་འོ་དེ་འདྲ་ག་བསྡུར་བ་ལས་བཏང་ཨ། ལས་ཀ་གཅིག་རང་མགོ་འཁོར་བྱས་བསྡད་ཡ་མི་འདུག་རང་ཉིད་སོ་སོ་གི་བརྩེ་དུང་གི་མདུན་ནས་བཤད་ན་ཧ་ཧུ་བྱེད་ཐུབ་མཁན། བརྩེ་དུང་དང་དེ་འདྲའི་སྒང་ལ་ཕར་ལ་བློ་གཅིག་སེམས་གཅིག་བྱེད་ཐུབ་མཁན་འོ་དེ་འདྲ་ཞིག་འདུག་དངུལ་བསགས་ཡ་དེ་ལ་སྣང་དག་མི་འདུག་ད་ལོའི་ལོ་ལ་དངུལ་དང་དེ་འདྲའི་སྒང་ལ་ཡག་པོ་ཡོང་ས་རེད་ཤག་བརྩེ་དུང་གི་མདུན་ནས་བཤད་ན་རང་སོ་སོ་ཆང་ས་རྒྱབ་དེ་འདྲ་བྱས་སོང་ན་ཨ་ཕ་རྒྱུན་འཁྱོངས་ཡོད་མཁན་འོ་དེ་འདྲ་ཞིག་འདུག་ཨ། ཡིན་ནའི་ལས་རང་སོ་སོ་གི་བརྩེ་དུང་དང་དེ་འདྲའི་ནང་ལོགས་ལ་གསང་བ་ལས་སུ་འདུག་ཅོ་ཅོ་ད་ཧ་གོ་མ་སོང་ངས་ལས། རང་ཉིད་སོ་སོ་གི་ད་ལྟ་འཁྲིས་ལ་ཡོང་རྒྱུ་བུ་མོ་དེ་ཁ་ཚ་པོ་ཞིག་འདུག་པ་ལ་པ་ལ་པ་ལ་ཟེར་སྐད་པོ་རླུང་རྟ་མཐོན་པོ་ཞིག་ཅེས་དེ་འདྲ་སྐད་བྱུང་མ་སོང་། རང་ཉིད་སོ་སོ་གི་མདུན་བཞིན་བརྩེ་དུང་དང་དེ་འདྲའི་སྒང་ལ་རང་སོ་སོ་ཕར་ལ་ཡིད་ཆེས་མཐོན་པོ་འདུག་ལ་ཚུར་ལ་ཡིད་ཆེས་མཐོན་པོ་ཡོང་གི། འོ་དེ་འདྲ་ཞིག་འདུག་ཅོ་ཅོ། ལས་ཀའི་ཐད་ལ་སྣང་དག་མི་འདུག་བརྩེ་དུང་དེ་ལ་ཡག་པོ་ཡོང་གི། ཡིན་ནའི་ལས་སོ་སོ་གི་གསང་བ་ལས་ལས་ཁྱེར་འགྲོ་གི། ལགས་ལགས་ལགས། ལུས་པོ་བདེ་ཐང་ལ་ཅིག་ལྟ་དང་། ལགས་སེ། གཟུགས་པོའི་བདེ་ཐང་ཐད་ལ་བཤད་ན་སྣང་དག་མི་འདུག་གཟུགས་པོའི་བདེ་ཐང་ཐད་ལ་བཤད་ན་བརྟན་པོ་འདུག་ལ། ལགས་སེ་ལགས་སེ། ཡག་ཤག་ཨ་མི་མི། ཁྱད་མ་རེད། རང་སོ་སོ་ལ་ཞྭ་སང་ཡོད་པས་ཅི་བྱ། ཞྭ་སང་ཟེར་ན། ཞྭ་སང་ཟེར་ན་དགའ་པོ་བྱེད་ས་ཞིམ་པོ་དེ་འདྲས་དགའ་རོགས་དེ་འདྲས་ཡོད་པས། རེད་ད་འདྲ་འདྲ་ཤེས་སོང་། འདྲ་འདྲ་ཤེས་སོང་། རང་སོ་སོ་དེ་འདྲས་སེམས་ན་དགའ་པོ་བྱེད་ས་བུ་མོ་ཅིག་ཡོད་པས་ཡིན་ན། འདི་ཁོ་ཚོ་ཆང་ས་རྒྱབ་ཚར་མ་རེད། འདི་དགའ་པོ་བྱེད་ཅིག་གར་བྱེད་ག་ལྟས་སུ་ནོར་ཤག་ལྟས་སུ་ཉི་ནོར་ཤག་ཨེ། ག་རེ་ཟེར་གོ་ལྟས་སུ་ནོར་ཤག་ཟེར་ན་ཧྲ་ཡི་ཟེར་ཡ། ད་ག་རེ་ཟེར་དགོས་ར། དེ་འདྲ་ས་ཡིན་འགྲོ། དགའ་རོགས་ཅིག་དང་ཚེ་རོགས་ཅིག་ད་འཇིག་རྟེན་ཟེར་བའི་ལུགས་སྲོལ་ཅིག་རེད། མ་རེད་ད། དགའ་རོགས་ཅིག་དང་ཚེ་རོགས་ཅིག་སུས་ཟེར་གི་འདུག་ཡང་ན་ཡང་ན་ལ། ཚེ་རོགས་ཅིག་ཟེར། དགའ་རོགས་དེ་གང་ཟག་དགའ་རོགས་ཤི་ཏག་ཅག་དེ་ཟེར་ཆོས་དང་འབྲེལ་བ་ཡོད་མ་རེད་ཧ་གོ་སོང་། ཨང་ལེ་ལེ་ལེ། ཚེ་རོགས་དེ་ད་སུ་སུ་རེད། རེད། ང་ཚེ་རོགས་ཡག་ཤོས་བཟོ་མཐུན་འགྲིག་འདུག་ར། ལྟོས་ཡ་དངོས་འབྲེལ་རེད། ད་དགའ་རོགས་དེ་འདྲ་འཚོལ་དགོས་མ་རེད་ཨང་གོ། ལགས་ལགས་སོ། ལོ་དེ་ལོ་དེ་ཡག་མི་མི། ད་གོས་ཐུང་ལ་བདག་པོ་ཡག་པོ་རྒྱབ་མ་འདུག་ད་ལྟའི་འཇིག་རྟེན་འདི་ལ་གཅིག་ལྟོས་ད། སྡུག་སྡུག་ག་ཚད་འདུག་རེད་དེ་ན་ཚ་རྒྱུ་བོ་ཚང་ཚང་། ལྟོས་འོ་ད་ག་སི་གེ། ཨོ་ལོ་ལོ་ལགས་ལགས་སོ། ཡ་ཡ་མི་མི་ཡ། ཡོ་གུ་གུ། ད་མོ་ཡག་པོ་རྒྱག་ད་ཁོ་རྒྱུ་རྒྱུ་རྒྱུ་ཉུང་རྒྱག་ཨ། ཡ་ཧོ་འོ་ཡ་བྱུང་། ཡ་ཡ། ཚེ་རིང་ཨོ། 来来来来，我们的这个主播，ཁམས་བཟང་། ཨོ་ཁམས་བཟང་ཅིག་ག་གི་ཐད་ལ་ད་ཉན་པ་ཅོ་ཅོ། ཨོ་ཆབ་གསང་ཅིག་ད་རོ། ལོ་ག་ཚད་ཡིན་པ་ཆང་ས་རྒྱབ་ཚར་ཡོད་པས། ཆང་ས་རྒྱབ་ཀྱི་ཡིན་ལ་ལོ་22། རང་ཉིད་སོ་སོ་མདུན་བྱས་ན་མི་བརྟན་པོ་ཞིག་འདུག་ལ་ནི་ལས་ཀ་དང་དེ་འདྲ་ག་རེ་བྱས་པ་ནི་ད་བླ་མ་དཀོན་མཆོག་བྱས་དེ་ངེས་ཤིག་འདུག་ཨ། ལས་ཀ་དང་དེ་འདྲ་ག་ལ་ད་སྐྲ་ལ་མཛེས་པ་ལ་སོགས་པ། དེ་ཕི་ནས་མ་འཇལ་བ་དེ་ནས་མ་འདྲེས་པ་འོ་དེ་འདྲ་བྱེད་མཁན་དེ་རེད་མི་འདུག་མི་བླ་མ་དཀོན་མཆོག་འོ་དེ་འདྲ་ཞིག་བྱེད་མཁན་ཞིག་འདུག་རང་ཉིད་སོ་སོ་གི་མདུན་བྱས་ན་བློ་རྒྱ་ཁོག་རྒྱ་ཆེན་པོ་མི་འདུག་ཨ། ཁོག་རྒྱ་ཆེན་པོ་སེམས་ཆུང་ཆུང་རེད་ཤག་ལས་ཞིག་བུ་མོ་ནང་བཞིན་དགའ་ཚ་པོ་སྡུག་ཚ་པོ་འོ་དེ་འདྲ་ཞིག་ལས་འགྲོ་གི། བརྩེ་དུང་དང་དེ་འདྲ་ག་ལ་ཧ་ཧུ་བྱེད་ཐུབ་པ་འོ་དེ་འདྲ་ཞིག་དགོས་ཀྱི། ལས་ཀ་དང་དེ་འདྲ་ག་བརྟན་པོ་འདུག་ལས་ཀ་དང་དེ་འདྲ་ག་རྒྱུན་འཁྱོངས་རིང་པོ་འདུག་ལ་ནི་ལས་ཀ་དང་དེ་འདྲ་ག་བརྟན་པོ་བྱེད་ཐུབ་མཁན་དེ་རེད་ཤག་དངུལ་ལས་ཡག་པོ་བསགས་ཐུབ་མཁན་ཞིག་འདུག་ལས་ཀའི་སྒང་ལས་ལྟ་ཐུབ་པ་བྱས་ན་ལས་ཀ་དང་དེ་འདྲ་ག་ད་ལོ་ལོ་ལ་རང་སོ་སོ་གྲུབ་འབྲས་ཐོབ་པ་ལ་སོགས་པ་དེ་ག་གོ་སྐབས་དང་དེ་འདྲ་ཡག་པོ་ཡོང་པ་ལ་སོགས་པ་ལས་ཀའི་སྒང་བརྟན་པོ་སྐྱོད་པ་ལ་སོགས་པ་འོ་དེ་འདྲ་ཞིག་ཐོན་ཡོང་གི་ཨ། ལས་ཀ་དང་དེ་འདྲ་ག་ལ་ཡག་པོ་ཡོང་གི་ད་ལོ་ལོ་ལ། རང་ཉིད་སོ་སོ་གི་ཕ་མེས་ཀྱི་ད་རང་སོ་སོ་གི་བརྩེ་དུང་དང་དེ་འདྲའི་སྒང་ལ་སེམས་ཁྲལ་ལས་ལས་འདུག་ད་ལྟ་སོ་སོ་འཁྲིས་ལ་ཡོང་རྒྱུ་བུ་མོ་འདི་རང་སོ་སོ་བརྩེ་དུང་དངོས་འབྲེལ་རེད་ཤག་ལ་བུ་མོ་འདི་བརྟན་པོ་འདུག་ཨ། རང་སོ་སོ་གི་ཕར་ལ་ཡིད་ཆེས་འདུག་ལ་ནི་ཚུར་ལ་ཡིད་ཆེས་ཡོང་གི། རང་སོ་སོ་གི་རླུང་རྟ་མཐོན་པོ་མི་འདུག་རླུང་རྟ་མཐོ་རུ་ཞིག་བཏང་ད། ཨོ་ཡ་ཡ་ཅི་ཅི་ཡོ་ཡོ། གཞན་པའི་ཁེ་ཨོ་ཨོ་ཡོད་པས་ལ། ཨོ་གཞན་པ་ཚེ་སུ་བདེ་ཐང་གི་འདྲ་འདྲ་ད་རོ། བདེ་ཐང་རེད་པ་ལ། བདེ་ཐང་ཐད་ནས་བཤད་ན་སྣང་དག་མི་འདུག་རླུང་རྟ་མཐོ་རུ་བཏང་ཨ། རླུང་རྟ་ཡག་པོ་མི་འདུག་རང་ཉིད་སོ་སོ་གི་གཟུགས་པོའི་བདེ་ཐང་ཐད་ནས་ལས་རླུང་རྟ་མཐོན་པོ་བྱུང་མ་སོང་། ཨོ་ཡོ་ཡོ། ཨོ་ཨོ་ཡོ། ཡོ་ཡ་ཅང་། ཨོ་ཨོ། ཧ་ཡོ་ད་终于看完了。 ད་སྐུ་མཁྱེན་ཡར་ཅིག་ཤོག་ད་ཁྱོད་ཚོ། ཨོ་ཡར་ཅིག་ད་终于来了你。ག་གི་ཐད་ལ་ད་ཉན་པ། ད་གཟོད་འདི་ར་ཚོང་བྱས་འདུག་དེར་ནི་མ་ལས་རྒྱབ་ན་ཅི་འདྲ་འོང་ད། ཡོ། ངའི་ཚོང་ནི་ལམ་ག་འགྲོ་འདྲ་ཚུལ་གྱི། ཚོང་ལས་ཐད་ལ་ཡིན་ན་ད་ལྟ་ཚོང་ག་བ་རྒྱབ་དགོས་ན་ད་ག་རང་བལྟས་ཐུབ་པ་བྱས། སོ་སོ་གི་ཤིང་རྟ་དེ་ཧྥང་ཧའོ། རང་སོ་སོ་གི་སེམས་ཀྱི་སྐྱོན་གྱི་རེད་ཤག་ད་རང་སོ་སོ་གི་དེ་ག་ལ་ཚོང་ལམ་མ་རྒྱུག་པ་འོ་དེ་འདྲས་བྱེད་ཀྱི་མི་འདུག་ཚོང་དེ་ལ་ཨོ་ཙི་ར་ཅིག་ཡོང་གི། གཞན་པའི་ཞིག་ལ་ལྟ་ཐུབ་པ་འོ་དེ་འདྲས་མ་བྱེད་ཨ། འདི་ག་རྒྱུན་འཁྱོངས་ཡོང་ས་མ་རེད་ཤག་ཨོ་ཡ། ད་གཞན་པའི་ག་རེ་ཡོད། ད་ཅི་ཟེར། ད་མི་ཧྲ་དེ་རེད། ད་མི་ཧྲ་དེ་ནས་ཟེར་ན་ཁྱེད་ཚོ་རེད། ད་བཟོ་རྒྱུ་མི་ཧྲ་ཟེར་དེ་ཧྲ། ཨ་ལེ། ནི་མ་ལས་ཚོང་རྒྱབ་ན་ཅི་འདྲ་འོང་ད། དེ་ངས་ཟེར་ཡ་ནི་མི་ལས་ཚོང་ལས་རྒྱབ་ན་རང་སོ་སོ་གི་འདི་ག་འཁྲུག་པ་དཀའ་ལས་ཡོང་ས་རེད་ཤག་རང་སོ་སོ་གི་ད་ལྟ་ཚོང་ལས་འདི་ག་ལྟ་ཐུབ་པ་བྱེད། ང་ན་གི་དོན་འདི་ད་ཚོད་ཀྱི་ན། དེ་རྫུན་ཡིན་ཆོག་སེམས་རེད་ད་རྫུན་ཡིན་བ་ངས་གི་ད་ལྟ་ནི་སེམས་སྐྱོན་བཀྲུང་ད། ལྟོས་ཡ་རང་ཉིད་སོ་སོ་རང་ལ་ལས་དེ་ད་དེ་སུ་སུ་གཅིག་ལ་དེ་བྱས་ཡའོ་མ་རེད། རང་སོ་སོ་གི་སེམས་སོ་སོ་བཅོས་མ་ཐུབ་ན་ག་འདྲས་སེ་བཅོས་དགོས་རེད། དེ་རེད་དེ་ཡོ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 ། ག་རེ་རེད་ཁྱོད། བི་རུ་བི་རུ། ཨ་ལས་ཡོ་བི་རུ་སྐད་ཀྱང་ཡོ། ད་མ་ལས་ཅི་ལྟ་རྒྱུ་ར། དེ་མི་ལས་ཁྱོད་བརྩེ་དུང་དེ་ལ་ལྟ་གི། བརྩེ་དུང་ཟེར་ལྟ་བ། བརྩེ་དུང་རྒྱ་རྒྱ་མེད། མེད་ཡི་བརྩེ་དུང་མེད་ཡི། བརྩེ་དུང་འུ་ཚོ་ནི་བརྩེ་དུང་དེ་འདྲ་འདྲ་མི་ཁི་མེད། འདྲ་གི་མེད། ཡོ། ཨ་ད་རེད། སོ་སོ།